གོ་གི་འདུག་ཡ། གོ་གི་ཡོད་ས་རེད་བ། ཨོ་རྣམ་པ་ཚང་མ་ལ་འཚམས་བཀྲ་ཤིས་ལ་བཞག་ཡོད། སྐུ་གཟུགས་བདེ་བོ་ཡིན་པའི་རེ་བ་དང་སྨོན་ལམ་ཡོད། ད་དེ་ནས་འདི་བ་ཡོང་དགོས་ཡ་རྒྱུ་མཚན་ག་རེ་ཟེར་བ་ཡིན་ན། སྤེན་པ་ཚེ་རིང་སྒང་ལ་སྐད་ཆ་ཏོག་ཙམ་བཤད་དགོས་བསམ་སོང་། ང་ཚོའི་སྲིད་སྐྱོང་བདམས་ཐོན་སྤེན་པ་ཚེ་རིང་དང་དེ་ནས་འབྲོང་ཆུང་དངོས་གྲུབ་ཡོད་བ། ཨོ་དེ་ཚོའི་སྒང་ལ་ཏོག་ཙམ་སྐད་ཆ་འདྲ་བོ་བཤད་དགོས་བསམ་སོང་། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། ད་ལྟ་འདི་ལྡི་ལིའི་སྐུ་ཚབ་འབྲོང་ཆུང་དངོས་གྲུབ་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཁེན་ལ་ཁ་ཐུག་ཡོད་རེད་ཟེར་ནས། ཨོ་དེ་འདྲ་གི་གནས་ཚུལ་ཅིག་འགྲོ་གི་འདུག་བ། གནས་ཚུལ་འགྲོ་བ་དེ་དཔེ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དཔེ་དེ་བྲེལ་བ་ཞེ་པོ་འཚུབ་འཚུབ་ཞེ་པོ་བྱས་ནས་ཁོ་གི་དཔེ་དེ་གསར་འགྱུར་དེ་བཀོད་ཡག་གི་དངངས་སྐྲག་ཞེ་པོ་ལངས་ནས་ཁོ་གི་ཐེངས་དང་པོ་ཅིག་བསྐོར་ནས་ཁ་ཐུག་འདུག་ཡིན་པ་ཡིན་ནའང་དོན་དག་གསལ་བོ་ཧ་གོ་མ་སོང་ཟེར་ནས་ཁོ་གི་ཨོ་དེ་འདྲ་སྒང་ནས་སྐད་ཆ་བཤད་ཀྱི་འདུག་ཨོ་དེ་འདྲ་འདྲ་བོ་ཅིག་རེད་ཤག་ཡིན་པ་ཡིན་ནའང་དེ་རྗེས་ནས་ཁོ་གི་གནས་ཚུལ་དེ་གསལ་བོ་ཁ་གསལ་བོ་བཀོད་ཤག་དེ་ནས་དེ་གནས་ཚུལ་དེ་ང་ཚོས་དེ་ཨ་རིའི་རང་དབང་རླུང་འཕྲིན་ཁང་ཡང་བསྐུར་འདུག་ཨོ་དེ་འདྲ་རེད། སྤྱིར་བཏང་དེའི་གནས་ཚུལ་དེ་དབྱིན་ཇིའི་གི་གསར་ཤོག་སྐད་གྲགས་ཅན་ཅིག་ལྟ་བུ་ཊུའི་ཊར་ནང་ལ་བཀོད་བཞག་ཊུའི་ཊར། ཊུའི་ཊར་ནང་ལ་བཀོད་འདུག་ཡིན་པ་ཡིན་ན་བཀོད་ཡ་དེ་ག་འདྲ་ཞིག་བཀོད་འདུག་ཟེར་བ་ཡིན་ན། ཁོ་རང་ཚོས་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་དང་སྤྱིར་བཏང་སྐུ་མདུན་སྐུ་ཚབ་འབྲོང་ཆུང་དངོས་གྲུབ་གཉིས་ཁ་ཐུག་ཡོད་རེད་ཟེར་ནས་ཁོ་གསར་འགྱུར་དེ་བཀོད་བཞག་དེ་གནས་ཚུལ་དེ་ཡོང་ཁུངས་ག་རེ་ཟེར་བ་ཡིན་ན། སྤྱིར་བཏང་ཨ་རི་གི་ཕྱི་སྲིད་དྲུང་ཆེ་གི་ནང་ལོགས་ནས་ཁོ་ད་མིང་བཤད་འདོད་མེད་པ་གི་མི་གཅིག་གིས་དེ་འདྲ་ཞིག་སྐད་ཆ་བཤད་སོང་ཟེར་ནས་ཁོ་སྐད་ཆ་གསར་འགྱུར་དེ་འདྲ་ཞིག་བཀོད་བཞག་བཀོད་བཞག་དེ་དཔེ་དེ་གནས་ཚུལ་ཡོང་ཁུངས་དེ་དཔེ་ཐེབས་ཆག་ཞེ་པོ་ཅིག་རེད་ཤག་རྒྱུ་མཚན་ག་རེ་ཟེར་བ་ཡིན་ན། གནས་ཚུལ་སུས་སྤྲད་པ་ཡིན་ནའང་ཐ་ན་སྤྲད་མཁན་ལ་མིང་ཙམ་ཡང་དེ་འདྲ་བཀོད་མི་འདུག་རེད་བ། དེ་ཚོ་གནས་རིམ་ཆ་ནས་བཤད་པ་ཡིན་ན་དཔེ་ཚད་དམའ་མོ་རེད་བ། ཚད་དམའ་ཤོས་དེ་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན་གནས་ཚུལ་སུས་བཀོད་ནའང་བྲིས་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཀྱི་དངོས་གནས་དྲང་གནས་ཀྱི་ད་དག་མ་ཡིན་ནའང་རྫུན་མ་ཡིན་ནའང་ད་ནི་ང་ཚོས་གསལ་བོ་ཅིག་ཧ་གོ་ཡོད་མ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་ནང་ལོགས་ནས་ཀྱི་མི་གཅིག་སྐད་ཆ་དེ་འདྲ་བཤད་སོང་ཟེར་ནས། ཕྱི་དྲིལ་ལས་ཁུངས་ནང་ལོགས་ནས་ཀྱི་ལས་བྱེད་པ་མང་པོ་ཡོད་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་དེའི་གནས་ཚུལ་དེ་ད་ཊུའི་ཊར་སྐད་ཆ་བཤད་པ་ཡིན་ནའང་། འོ་དག་མ་ཞེ་པོ་ཅིག་རེད་ཟེར་ཏེ་དཀའ་ལས་ཁག་པོ་འདྲ་བོ་ཅིག་རེད་ཤག་ཡིན་པ་ཡིན་ནའང་དེ་འདྲ་གི་དངོས་གནས་དྲང་གནས་ཀྱི་དེ་འདྲ་གནས་ཚུལ་བྱུང་བ་ཡིན་ན། འོ་བཀྲ་ཤིས་པ་གཏམ་བཟང་རེད། ད་ང་ཚོ་ལྡི་ལི་དོན་གཅོད་འབྲོང་ཆུང་དངོས་གྲུབ་ལགས་དེ་འདྲ་བྱས་ནས་ཨ་རིའི་ཕྱི་སྲིད་དྲུང་ཆེ་མཉམ་པོ་ཁ་ཐུག་པ་ཡིན་ན་དེ་དགའ་འོས་པ་ཅིག་རེད་བ། འོ་དེ་གི་མི་ཚེ་ང་རང་འདྲ་བོ་ཡིན་པ་ན། འོ་དགའ་བོ་ཡོད་རེད་བ། དཔེ་དགའ་བོ་ཡོད། ཡིན་པ་ཡིན་ནའང་དེ་གནས་ཚུལ་ཡོང་ཁུངས་དང་ཐོན་སྟངས་དེའི་སྒང་ནས་ང་ཚོས་དཔྱད་པ་བཏང་བ་ཡིན་ན་ཏག་ཏག་བསྡད་མི་འདུག་གལ་སྲིད་མཇལ་འཕྲད་བྱས་ཡོད་པ་ཡིན་ན་ཡང་དེ་དཔེ་དེ་ཚད་གཞི་དཔེ་དམའ་མོ་རེད་ཤག་རྒྱུ་མཚན་ག་རེ་ཟེར་ན་དཔང་རྟགས་ཀྱི་པར་འདྲ་བོ་དང་བརྙན་འདྲ་བོ་ག་གོ་ཞིག་མི་འདུག་ད་བརྙན་ཡོད་ན་ད་ཧ་ལས་པ་རེད་བ། ཐ་ན་པར་ཙམ་ཞིག་མི་འདུག་པར་མེད་ནས་ཁ་ཐུག་སོང་ཟེར་ཡ་དེ་ཚོ་སྤྱི་ཡོངས་ཆ་ནས་སྐད་ཆ་བཤད་པ་ན་ཚད་གཞི་གི་ནང་ནས་ཚད་གཞི་དམའ་ཤོས་དེ་རེད་བ། ཚད་གཞི་མཐོ་ཤོས་དེ་ཁ་ཐུག་ནས་དེ་ནས་གསར་འགོད་གསལ་བསྒྲགས་བྱས་ནས་མར་གསར་འགོད་པ་མདུན་དུ་དྲི་བ་དྲིས་ལན་བྱས་ནས་སྐད་ཆ་བཤད་ཡ་དེ་རེད་བ། དེ་ནས་གྲོས་མོལ་བྱས་ནས་ཀྱི་ཁ་ཐུག་འཕྲད་བྱས་ནས་དེ་ནས་མཉམ་པོ་གསར་འགོད་གསལ་བསྒྲགས་བྱས་ནས་ཀྱི་ཕྱོགས་གཅིག་དེ་གཉིས་ཀ་བསྡད་ནས་གསར་འགོད་གསལ་བསྒྲགས་བྱས་བྱས་པ་དེ་དག་ཧ་ལས་ཚད་གཞི་མཐོ་ཤོས་དེ་རེད། ཁ་ཅིག་གསལ་བསྒྲགས་ལོགས་ཀ་ལོགས་ཀ་བྱེད་ཀྱི་ཡོད་ར། རྒྱལ་ཁབ་སོ་སོ་ཐུག་པ་ཡིན་ན་གསལ་བསྒྲགས་ལོགས་ཀ་ལོགས་ཀ་བྱེད་པ་ཡིན་ན་ག་རེ་མཚོན་གྱི་ཡོད་རེད་ཟེར་བ་ཡིན་ན། ཁོ་རང་གཉིས་ཀ་ཁ་ཐུག་ནས་ཀྱི་གྲོས་མོལ་དེ་ཡག་པོ་ལམ་འགྲོ་འགྲོ་ཞེ་དྲག་མ་བྱུང་བ་བྱས་ནས་དེ་ནས་ལྟ་ཚུལ་ལོགས་ཀ་རོགས་པ་རེད་བ། དེ་ནས་རྩོད་པ་རྒྱག་གི་རེད་བ། དེ་འདྲ་ཡིན་པ་སོང་ཙང་ད་གྲོས་མོལ་བྱེད་ལས་བྱས་ནས་ཀྱི་མཇལ་འཕྲད་གནང་ལས་བྱས་ནས་ཀྱི་གསལ་བསྒྲགས་ལོགས་ཀ་ལོགས་ཀ་རྒྱག་གི་ཡོད་རེད། མ་མཐུན་པ་ཡིན་ན་དེ་འདྲ་རྒྱག་གི་ཡོད་རེད། འོ་དེ་ཚོ་རྩ་ཆེན་པོ་ཞེ་པོ་ཅིག་མིན་པ་ཡིན་ན་འོ་གསལ་བསྒྲགས་ལོགས་ཀ་ལོགས་ཀ་རྒྱག་གི་ཡོད་རེད། འོ་དེ་འདྲ་སྒང་ནས་ཀྱི་ང་ཚོས་འགྲོ་སྟངས་ཅིག་ཡོད་རེད། སྤྱིར་བཏང་རྒྱལ་སྤྱི་གི་འགྲོ་སྟངས་དང་མཐུན་སྒྲིལ་བྱེད་སྟངས་དེ་ང་ཚོས་ཧ་གོ་དགོས་དེ་གལ་ཆེན་པོ་ཞིག་རེད་བ། ཁ་ཅིག་གིས་ཏན་ཏན་ཧ་གོ་ཡོད་རེད། ཡིན་པ་ཡིན་ནའང་ཁ་ཅིག་གིས་ཧ་ཡག་པོ་མ་གོ་བ་ཡིན་ན། དེའི་བར་ནས་ཀྱི་མགོ་སྐོར་འདྲ་བོ་བཏང་གི་འདུག་ད་ཁ་གནས་ཚུལ་ཞེ་པོ་ཞིག་སྒང་ནས་ཁ་ཐུག་ཡོད་རེད་ཟེར་ནས་ཀྱི། འོ་དེ་འདྲ་བཀའ་མོལ་གནང་མཁན་འདུག་འོ་དེ་འདྲ་ཡིན་པ་སོང་ཙང་དེ་འདྲ་དེ་གལ་སྲིད་ཁ་ཐུག་པ་ཡིན་ན་གནས་རིམ་དཔེ་དམའ་མོ་དེ་འདྲ་རེད་ཤག་དེ་ནས་རོའི་ཊར་གསར་ཁང་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། སྤྱིར་བཏང་དེ་ཁ་ཐུག་པ་དེ་2016་རྗེས་ནས་ཨོ་བྷ་མ་སྲིད་འཛིན་གྱི་རྗེས་ནས་ཁོ་གི་ད་ཨ་རིའི་གཞུང་ནས་བོད་པ་ལ་སྤྱིར་བཏང་གི་ད་ནམ་རྒྱུན་ཆེས་ཡག་ཤོས་བསྟན་པ་དེ་འདྲ་ཚད་མཐོ་ཤོས་བསྟན་པ་དེ་རེད་ཟེར་གྱི་འདུག་བ། དེ་ད་རྫུན་མ་རེད་བ། ཨ་རིའི་གཞུང་ནས་ཁོ་གི་བོད་པ་ལ་ཚད་མཐོ་ཤོས་ཁྲམ་ཕུ་སྐབས་སུ་བསྟན་ཡོད་རེད་བ། སྲིད་སྐྱོང་བློ་བཟང་སེང་གེ་ཕོ་བྲང་དཀར་པོ་ལ་གདན་འདྲེན་ཞུས་ཡོད་རེད། དེ་ནས་Tibetan Policy in2019ཨ་རིས་བཞག་ཐུབ་ཡོད་རེད་བ། ཨོ་བོད་པ་སྒང་ལ་དམིགས་བསལ་གྱི་གྲོས་ཆོད་བཞག་པ་ཙམ་ཞིག་མ་ཟད་དེ། བོད་ཀྱི་རྒྱལ་ས་ལྷ་ས་ནས་གི་སྐུ་ཚབ་དོན་གཅོད་བཙུགས་མ་བཅུག་པ་དེ་ཨ་རི་ནང་ལོགས་ནས་གི་དཔེ་དེ་རྒྱ་ནག་གི་དོན་གཅོད་ཡན་ལག་གཅིག་གི་བཙུགས་ཀྱི་མི་འཇུག་ཟེར་ཡ་དེ་འདྲ་གི་ཁྲིམས་འཆར་བཞག་པ་ཙམ་ཞིག་མ་ཟད། བོད་པ་ལ་དཔེ་དེ་བཙན་བྱོལ་ནང་ལོགས་ཡོད་པ་གི་བོད་པ་གཅིག་པུ་ལ་ཨ་རིའི་ཌོ་ལར་ས་ཡ་9ནས་ས་ཡ་12དང་ཕྱེད་ཀ་བར་དུ་དེ་འདྲ་གཏོང་ཡག་གི་གྲོས་ཆོད་དེ་བཞག་ཐུབ་ཡོད་རེད། ཚད་གཞི་དཔེ་མཐོན་པོ་རེད། དཔེ་མཐོན་པོ་རེད། དེ་མ་ཟད་ཨ་རིའི་ཕྱི་སྲིད་དྲུང་ཆེ་གི་ལས་ཀ་ལས་མཁན་དེ་ཚོ་དཔེ་དེ་སྐུ་ཚབ་དོན་གཅོད་ནང་ལ་གདན་འདྲེན་བྱེད་ཐུབ་ཡོད་རེད་ཨ་རི། འོ་དེ་ཚད་གཞི་མཐོན་པོ་རེད། ཡིན་པ་ཡིན་ནའང་དེ་འདྲ་དེ་སྤེན་པ་ཚེ་རིང་གི་སྐུ་ཚབ་བྱས་ནས་གི་ད་ལྟ་འགྲོ་སྐྱོད་དངོས་གྲུབ་ཐུབ་ཀྱི་མ་རེད། ཊུ་ཊར་ནང་ནས་གི་སྐད་ཆ་གསལ་བོ་བཤད་འདུག་སྤྱིར་བཏང་རྒྱལ་བ་རིན་པོ་ཆེ་སྐུ་ཚབ་བྱས་ནས་ཐུབ་ཀྱི་རེད་ཟེར་གི་འདུག་རྒྱལ་བ་རིན་པོ་ཆེ་སྐུ་ཚབ་མ་བྱས། བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་རྩ་བ་ནས་ཟེར་གི་མི་འདུག་དེ་མ་ཟད་རྒྱལ་བ་རིན་པོ་ཆེ་འདི་འདྲ་ནང་པ་གི་དེ་འདྲ་གི་ཁ་བཏགས་ཅིག་ཕུལ་ཡོད་རེད། ད་དེ་འདྲ་ཟེར་གི་འདུག་ཡིན་པ་ཡིན་ནའང་ད་དེ་ཚོ་ང་ཚོ་དོགས་པ་ཟ་ཡ་མང་པོ་ཞིག་ཅིག་འདུག་རེད་བ། དེ་ཚོ་འབྲོང་ཆུང་དངོས་གྲུབ་ཁོ་རང་ལ་དྲི་བ་དྲིས་ལན་བྱས་ནས་བཅར་འདྲི་བྱས་ན་ཡག་པོ་འདུག་དེ་ནི་ཁོ་རང་གསལ་བཤད་བྱ་གི་རེད་བ། ཁོ་རང་གི་གསལ་བཤད་བྱ་ཡ་དེ་གལ་ཆེན་པོ་ཞིག་ཅིག་རེད། ང་ཚོ་མང་གཙོ་ཟེར་ཡ་དེ་ཕྱི་གསལ་ནང་གསལ་དགོས་ཀྱི་རེད་བ། ཨོ་དེ་འདྲ་ཡིན་པ་སོང་ཙང་གསར་འགོད་པ་དེ་ཚོས་འབྲོང་ཆུང་དངོས་གྲུབ་དངོས་གྲུབ་ནི་ཁྱེད་རང་ཁ་ཐུག་ཡོད་པའི་སྐབས་དེ་བཀའ་མོལ་ག་རེ་གནང་སོང་། ཨོ་དེ་འདྲ་གྱི་དྲི་བ་ཐོན་ན་འགྲིག་གི་རེད་བ། ཨོ་དེ་ཚོ་ཁོ་རང་གསལ་བཤད་བྱ་དེ་གལ་ཆེན་པོ་ཞིག་ཅིག་རེད། འབྲོང་ཆུང་དངོས་གྲུབ་ཀྱིས་བོད་མི་མང་ལ་གསལ་བཤད་བྱ་དགོས་དེ་གལ་ཆེན་པོ་ཞིག་ཅིག་རེད། དངོས་གནས་ཐུག་ཡོད་དང་མེད་ཟེར་དེ། ཨོ་དེ་འདྲ་འདྲ་བོ་ཅིག་རེད། དེ་ཙམ་ཞིག་མ་ཟད། ད་ལྟ་དེ་ང་ཚོ་དོགས་པ་ཟ་དགོས་ཡ་ག་འདྲ་འདུག་ཟེར་བ་ཡིན་ན་སྤྱིར་བཏང་། India Time རྒྱ་གར་དུས་བབ་ནང་ནས་གི་ད་ཕལ་ཆེར་རོའི་ཊར་གསར་ཁང་ལ་གཞི་བཅོལ་བ་ཡིན་ས་རེད། གང་ལྟར་ཀྱང་དེ་ནང་ནས་མར་གནས་ཚུལ་བཀོད་ནས་ཡོང་གི་འདུག་ནི་ག་རེ་ཟེར་གི་འདུག་ཟེར་བ་ཡིན་ན། ཁོ་ཚོས་འདི་ཟེར་གི་འདུག་རྒྱལ་བ་རིན་པོ་ཆེ་སྐུ་ཚབ་དང་ཨ་རིའི་ཕྱི་སྲིད་དྲུང་ཆེ་གཉིས་ཀྱི་ཁ་ཐུག་ཡོད་རེད་ཟེར་ནས་གི་དེ་འདྲ་གསར་འགྱུར་དེ་སྤེལ་འདུག་ཡིན་པ་ཡིན་ནའང་དེ་བདེན་དཔང་དེ་ད་ལྟ་དེ་ཨ་རིའི་ཕྱི་སྲིད་ལས་ཁུངས་བྷི་ལིན་ཀེན་ཁོ་རང་གི་འདི་ཨ་རིའི་ཕྱི་སྲིད་དྲུང་ཆེ་རེད། བྷི་ལིན་ཀེན་ཁོ་རང་གི་ཊུ་ཊར་ནང་ལོགས་ནས་གི་ཡོད་པ་གི་འོ་དེ་འདྲ་གྱི་པར་གྱི་མར་བཀྲམ་འདུག་རེད་བ། དེ་ནང་ལོགས་ནས་གི་ལྡི་ལི་བོད་ཁང་གི་འགན་འཛིན་རྡོ་རྗེ་དགྲ་འདུལ་ཟེར་མཁན་དེ་གང་ཞིག་ལྡི་ལི་བོད་ཁང་འགན་འཛིན་སྐུ་ཞབས་ཅིག་འདུག་རེད་བ། དགེ་བཤེས་ཅིག་ལགས། དགེ་བཤེས་ལགས་དེའི་པར་འདུག་མ་གཞི་འབྲོང་ཆུང་དངོས་གྲུབ་ཀྱི་པར་མི་འདུག་ཅི་ཡིན་ན་དགེ་བཤེས་ལགས་དེ་དང་འབྲོང་ཆུང་དངོས་གྲུབ་གཉིས་ཀ་ནོར་མི་འགྲོ། ཕྱི་རྒྱལ་གྱི་གསར་ཁང་ཁྲོད་ཚོས་ཧ་གོ་མེད་རེད་བ། དེ་ང་རང་དོགས་པ་འདྲ་བོ་ཡིན་ད། ནོར་གང་ལྟར་ཀྱང་དགེ་བཤེས་ལགས་དེའི་པར་འདུག་དེ་མ་ཟད་ཨ་རིའི་ཕྱི་སྲིད་དྲུང་ཆེ་ཁོ་རང་ག་རེ་གསུང་གི་འདུག་ཟེར་བ་ཡིན་ན། འདི་ཟེར་གི་འདུག་ཊུ་ཊར་བརྒྱུད་ནས་གི་ང་རྒྱ་གར་ནང་ལོགས་ནས་ཡོད་པ་གི་ད་སྤྱིར་བཏང་སྤྱི་ཚོགས་ཀྱི་དབུ་ཁྲིད་དེ་ཚོའི་ཁག་ཅིག་ལ་ཁ་ཐུག་ཡོད་ཟེར་ནས་གི་ཁོ་རང་པར་དེ་ཚང་མ་ཊུ་ཊར་ནང་ལ་བཀོད་འདུག་ཆབ་སྲིད་དང་རྩ་བ་ཉིད་འབྲེལ་མེད་པ་སྤྱི་ཚོགས་ཀྱི་ད་དབུ་ཁྲིད་ཁག་ཅིག་ལ་ཁ་ཐུག་ཡོད་ཟེར་ནས་གི་ད་ཁོ་ཚོས་དེ་འདྲ་བྱས་ནས་གི་ཁྱབ་བསྒྲགས་ཀྱི་སྤེལ་བྱ་ཊུ་ཊར་བརྒྱུད་ནས་གི་ད་དེ་སྤྱིར་བཏང་མང་གཙོ་ཚོགས་པ་གི་ཐབས་ཇུས་ཡོད་ན་མེད་ན་དེ་རེད། མང་གཙོ་ཚོགས་པ་ག་དེ་ཡིན་ནའང་སྤྱི་ཚོགས་དབུ་ཁྲིད་ཟེར་ཡ་ནི་ག་ཟེར་གི་ཡོད་རེད། ད་དབྱིན་ཇི་ནང་ལོགས་ནས་གི་NGO དེ་འདྲ་ཡོད་རེད་བ། ད་ཡི་བུ་དེ་ཨེག་ཊིབ་ད་དེ་ལས་འགུལ་སྤེལ་མཁན་དེ་འདྲ་ཡོད་རེད་བ། སྤྱི་ཚོགས་ཀྱི་ཞབས་ཞུ་ཚོགས་པ་འདྲ་བོ་དང་སྤྱི་ཚོགས་ནང་ལ་ད་མི་མང་བ་དཀྱུས་མ་དེ་ཚོའི་ཚོགས་པ་བཙུགས་ནས་དེ་ནས་སྤྱི་ཚོགས་ཞབས་ཞུ་ལས་ཀ་ལས་མཁན་དེ་མང་པོ་ཡོད་རེད་བ། རིག་གཞུང་སྒང་ལ་དང་ཆོས་ལུགས་སྒང་ལ་དང་དེ་ནས་སྐད་ཡིག་སྒང་ལ་དེ་ནས་ཁོར་ཡུག་སྐོར་ལ། འགྲོ་བ་མིའི་ཐོབ་ཐང་སྐོར་ལ། ཕྲུ་གུ་དེ་ཚོ་ལ་ཇི་ལྟར་གི་ད་རོགས་སྐྱོར་བྱ་སྐོར་ལ་བུད་མེད་ཀྱི་ཐོབ་ཐང་ཆེད་དུ་དེ་འདྲ་ཚོགས་པ་བཙུགས་ཀྱི་མང་པོ་ཞིག་ཡོད་རེད་བ། དེ་ལ་ཨ་རིའི་མང་གཙོ་ཚོགས་པ་ཡིན་ན་དངོས་གནས་དྲང་གནས་གི་རྩ་ཆེན་པོ་ཞིག་ཅིག་བརྩི་གི་རེད། ཁོ་ཚོ་ཆབ་སྲིད་ཡོད་ན་མེད་ན་དེ་རེད། ཨ་རིའི་མང་གཙོ་ཚོགས་པ་ཡོད་ཚུལ་ག་དེ་ཡིན་པ་ཡིན་ན་སྤྱི་ཚོགས་ནང་ལོགས་ནས་གི་དེ་NGO ཡོད་བ། NGO སྤྱི་ཚོགས་ཚོགས་པ་དེ་གཞུང་འབྲེལ་མ་ཡིན་པའི་སྤྱི་ཚོགས་ཚོགས་པ་ལས་འགུལ་བ་དེ་ཚོ་ལ་འབྲེལ་བ་བྱས་ནས་གི་དེ་ཚོ་ལ་གྲོགས་པོ་བསྒྲིགས་ནས་དེ་ནས་སྤྱི་ཚོགས་ནང་ལ་ཤུགས་རྐྱེན་སྤྲད་ཡ་ཅིག་ཡོད་རེད། ད་ཨ་རིའི་མང་གཙོ་ཚོགས་པ་གི་ལྟ་བ་ཡོད་ན་མེད་ན་དེ་རེད། དེ་འདྲ་ཡིན་པ་སོང་ཙང་མང་གཙོ་ཚོགས་པ་ལ་ད་དེ་རྒྱལ་སྤྱིའི་ནང་ནས་གི་དེ་འདྲ་གི་དེ་སྤྱི་ཚོགས་ཀྱི་ཞབས་ཞུ་ཚོགས་པ་དེ་ཚོ་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཡིན་ན་འདྲ་གི་འདུག་ད་དེ་སྤྱི་ཚོགས་ནང་ལོགས་ནས་གི་ དེ་བུད་མེད་ཀྱི་ཐོབ་ཐང་ཚོགས་པ་ཡིན་ན་འདྲ་གི་འདུག་མང་པོ་ཞེ་པོ་ཅིག་ཡོད་རེད་བ། ཁོར་ཡུག་སྲུང་སྐྱོབ་ཡིན་ན་འདྲ་གི་འདུག་དེ་ཚོ་ཚང་མ་མང་གཙོ་ཚོགས་པ་ལ་རྒྱབ་སྐྱོར་བྱ་དགོས་པ་རྒྱུ་མཚན་དེ་རེད། མང་གཙོ་ཚོགས་པ་ཁོ་ཚོའི་ཆབ་སྲིད་ཡོད་ན་མེད་ན་དེ་རེད། ག་དུས་ཡིན་པ་ཡིན་ནའང་དེ་ཚོགས་པ་དེ་ཚོས་བེད་སྤྱོད་བཏང་ནས་ཁོ་རང་ཚོའི་དགོས་མཁོ་སྒྲུབ་ཡ་ཆེད་དུ་ཁོ་རང་ཚོ་ཤུགས་རྐྱེན་སྤྱི་ཚོགས་ལ་སྤྲད་ཡ་ཆེད་དུ་དེ་ཚོ་ལ་ག་དུས་ནའང་རོགས་སྐྱོར་བྱས་ནས་རྒྱབ་སྐྱོར་བྱ་ཡ་དང་ཁ་ཐུག་ཡ་དེ་ད་མང་གཙོ་ཚོགས་པ་གི་ཆབ་སྲིད་ཡོད་ན་མེད་ན་དེ་རེད། ཡིན་ནའང་ཨ་མི་རི་ཀ་གི་རི་ཕ་བྷི་ལི་ཁན་འདྲ་བོ་ཡིན་པ་ཡིན་ན་སྟབས་མ་ལེགས་པ་ཅིག་ལ་ཁོ་དེ་འདྲ་དེ་འདྲ་ཞེ་དྲག་བྱ་གི་ཡོད་མ་རེད། མ་གཞི་དབང་གིས་རི་ཕ་བྷི་ལི་ཁན་ལ་དེ་འདྲ་དེ་ཕྱི་རྒྱལ་གྱི་ནང་ལོགས་ནས་གི་ཡིན་པ་ཡིན་ནའང་དེ་དང་སྤྱིར་བཏང་བ་ཁོར་ཡུག་སྲུང་སྐྱོབ་ཚོགས་པ་ཟེར་ཡ་འདྲ་བོ་དང་། སྤྱིར་བཏང་ཐོབ་ཐང་སྲུང་སྐྱོབ་ཟེར་ཡ་འདྲ་བོ་དང་ད་གང་ལྟར་ཀྱང་སྐད་ཡིག་སྲུང་སྐྱོབ་ཟེར་པ་ཡིན་ན་འདྲ་བོ་དེ་འདྲ་གི་NGO་ཚོགས་པ་མང་པོ་ཞིག་ཡོད་རེད། དེ་ཚོ་ཚང་མས་སྤྱིར་བཏང་བ་རྒྱབ་སྐྱོར་ཞེ་དྲག་ཡོད་མ་རེད་བ། མེད་དགོས་པའི་རྒྱུ་མཚན་གཙོ་བོ་དེ་རེད། སྤྱི་མཐུན་ཚོགས་པ་གིས་དེ་ནང་མེད་བཏང་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་རིའི་སྤྱི་མཐུན་ཚོགས་པ་ཡིན་ན་ཡང་ད་ཁོ་རང་ཚོས་དེའི་ས་ཁུལ་ནས་འདང་གི་མི་འདུག་དེ་འདྲ་ཡིན་པ་སོང་ཙང་ད་སྤྱིར་བཏང་བ་འདི་ཨ་རིའི་སྤྱི་མཐུན་ཚོགས་པ་དེ་ཚོས་NGO་དེ་ཚོ་ལ་འབྲེལ་བ་བྱས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་ད་ལྟ་ཁོ་རང་ཚོས་སྲིད་ཇུས་གསར་བ་ཅིག་གསུང་གི་ཡོད་རེད། ཨ་རིའི་སྤྱི་མཐུན་ཚོགས་པ་དེ་ཚོས་མང་གཙོ་ཚོགས་པ་ནང་བཞིན་དུ་བྱས་ནས། གང་ལྟར་ཀྱང་བྷི་ལིན་ཁེན་ད་ལྟ་དེ་ལྡི་ལི་གི་བོད་ཁང་འགན་འཛིན་དེ་ཚོ་ཐུག་ཡ་དེ་སྤྱིར་བཏང་སྤྱི་ཚོགས་ཀྱི་ཞབས་ཞུ་དང་དེ་གནས་རིམ་སྒང་ནས་ཐུག་པ་དེ་འདྲ་རེད། དེ་མ་ཟད་ད་ལྟ་གསལ་བོ་བཤད་གི་འདུག་ད་ལྟ་དེ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ཐུག་ཡོད་པ་ནའང་དེ་ཆོས་དང་རིག་གཞུང་སྒང་ནས་ཐུག་པ་རེད་མ་གཞི་བོད་མིའི་སྒྲིག་འཛུགས་སྒང་ནས་མ་རེད་ཟེར་ནས་དེ་གསལ་བོ་གསལ་རྐྱང་བྲིས་བཞག་འོ་དེ་འདྲ་རེད། ད་ཡིན་ན་འདྲ་གི་འདུག་རྒྱལ་བ་རིན་པོ་ཆེ་སྐུ་ཚབ་བྱས་ནས་ཐུག་པ་ཡིན་ན་ཡག་པོ་རེད་བ། དངོས་གནས་ཐུག་པ་ཡིན་ན། ཡིན་པ་ཡིན་ནའང་ཐུག་པ་དེ་གནས་རིམ་ཆ་ནས་ཞུས་པ་ཡིན་ན་ངས་གོང་ནས་ཞུས་པ་ནང་བཞིན་དུ་དཔེ་གནས་རིམ་དམའ་མོ་རེད། ཐ་ན་པར་ཙམ་ཙམ་མི་འདུག་འོ་ད་ལྟ་ང་ཚོ་ཐུག་ཡོད་ན་མེད་ན་དེ་འདྲ་ཧ་གོ་ཡོད་མ་རེད། དེ་འདྲ་རེད་ཅི་རེད། དེ་མ་ཡིན་པ་ད་ཉེ་ཆར་འདི་སྤེན་པ་ཚེ་རིང་སྲིད་སྐྱོང་བདམས་ཐོན་སྤེན་པ་ཚེ་རིང་རྒྱ་གར་ཕེབས་ནས་རྒྱ་གར་ལྡི་ལི་ཕེབས་ནས་རྒྱ་གར་ལྡི་ལི་ནས་ཁག་ཅིག་ལ་ཁ་ཐུག་ཡོད་རེད་བ། རྒྱ་གར་གྱི་མཐོ་རིམ་དཔོན་པོ་ཁག་ཅིག་ལ་ཁ་ཐུག་ཡོད་ཟེར། ད་ཞེ་པོ་རྩ་ཆེན་པོ་ཞེ་པོ་ཅིག་ཡིན། ཁོས་ཁ་ཐུག་ཡོད། ཁ་ཐུག་པ་རྒྱུ་མཚན་ལ་བརྟེན་ནས་ད་དོན་དག་རྒྱ་ཆེན་པོ་ཞེ་པོ་ཅིག་འགྲུབ་སོང་ཟེར་ནས་ད་ཁོ་ཚོས་སྤོ་ཤོར་ཞེ་པོ་བྱེད་ཀྱི་ཡོད་ད། ཡིན་པ་ཡིན་ནའང་ད་དགའ་དགའ་ནང་གནམ་ཐང་ནས་གསར་འགོད་པ་གིས་སྤེན་པ་ཚེ་རིང་ལ་དྲི་བ་ཞིག་བསྐུར་འདུག་སྤེན་པ་ཚེ་རིང་ལ། ཁྱེད་རང་རྒྱ་གར་གྱི་དཔོན་རིགས་སུ་དང་སུ་ལ་ཁ་ཐུག་པ་རེད། དེའི་མིང་དེ་གསུངས་ན་འགྲིག་གི་རེད་ཟེར་ནས་སྤེན་པ་ཚེ་རིང་། དེ་མ་གསུངས་ན་ཡག་ག་ཡོད་རེད། གསུངས་ཡིན་ན་ཡག་ག་ཡོད་རེད་ཟེར་འདུག་ད་ག་རྫུན་མ་ཞིག་ཡོད་རེད། གསུང་ཤེས་པ་དེ་གནས་རིམ་དམའ་མོ་སྒང་ནས་ཡིན་པ་དེ་ཚོར་གི་ཡོད་རེད་བ། མཚོན་གི་ཡོད་རེད། གསུང་ཡ་དེ་ཡག་ག་མ་རེད། མཐོན་པོ་ཡིན་པ་ཡིན་ན་སྒང་ནས་མི་དེ་ཚོ་མཉམ་པོ་ཁ་ཐུག་སོང་བ་དེ་ནས་དེ་འདྲ་བྱས་ནས་ཁྱབ་བསྒྲགས་བྱ་ཐུབ་ཀྱི་ཡོད་རེད་བ། ད་ལྟ་ཁོ་རང་འདྲ་བོ་ཡིན་པ་ཡིན་ན་ཅི་ལྟ་བ་མིང་ཡང་ཕྱི་ལོགས་གཏོང་ཐུབ་ཀྱི་ཡོད་མ་རེད། རྒྱ་གར་དཔོན་རིགས་སུ་དང་སུ་ཁ་ཐུག་མེད་དེ། འོ་དེ་འདྲ་ཡིན་པ་སོང་ཙང་དེ་ཚོ་ཚང་མ་འོ་100%་གི་ཡིད་ཆེས་ཡ་མི་འདུག་ཟེར་ཡ་དེ་འདྲ། སྤྱིར་བཏང་ང་ཚོ་ངོ་མ་ཀོང་རེ་ལི་ཚང་མ་འོ་དེ་འདྲ་རེད་བ། ཀོང་རེ་ལི་བསམ་བློ་ཡོད་མཁན་དེ་ཚོ་ཡིན་པ་ཡིན་ན། ཁོ་རང་ཚོ་ལས་ཀ་ལས་པ་དེ་མི་མང་ལ་ཞེ་དྲག་བསྒྲག་གི་མ་རེད། དཔེར་ན་རྒྱ་ནག་གཞུང་ལྟ་དང་། རྒྱ་ནག་གཞུང་གི་གཞུང་ག་རེ་ལས་ཀ་ལས་པ་དེ་ཞེ་དྲག་ཞེ་དྲག་གསར་འགོད་གསལ་བསྒྲགས་འདྲ་བོ་དང་གསར་འགོད་པ་ཡར་དྲི་བ་ཅིག་བཏང་ནས་རྩོད་ཡ་འདྲ་བོ་དཀའ་པོ་ཞེ་དྲག་ཡོད་མ་རེད། ཁོ་རང་ཚོས་མ་ཤེས་པ་བསམ་པ་དེ་བཤད་ཀྱི་རེད། མི་ཤེས་བསམ་པ་དེ་བཤད་ཀྱི་མ་རེད། སྤོ་ཤོར་བྱེད་ཡོད་ན་སྤོ་ཤོར་བྱེད་ཀྱི་རེད། འོ་དེ་འདྲ་བོ་རེད། ཡིན་པ་ཡིན་ན་མང་གཙོ་ཟེར་ཡ་དེ་དེ་ཡོད་མ་རེད། ཕྱི་གསལ་ནང་གསལ་རེ་ཡོད་རེད། ད་ཁོ་རང་ཚོས་ཡར་དྲི་བ་བཏང་པ་ཡིན་ནའང་ཡིན་གཅིག་མིན་དྲི་བ་ལ་དྲིས་ལན་ཕུལ་དགོས་རེད། ད་སུ་དྲི་བ་དྲིས་ལན་དེ་ཚོ་དྲང་མོ་རྒྱག་མི་རྒྱག་དེ་སུའི་བསམ་བློ་རེད་བ། ཁོ་རང་ཚོ་སྒེར་བ་གི་ཐོབ་ཐང་ཡོད་རེད། དེ་ནས་སྦས་ཡ་ཡོད་ན་སྦས་དགོས་རེད། ཡིན་པ་ཡིན་ནའང་ཡིན་གཅིག་མིན་གཉིས་སྐད་ཆ་དེ་གནས་ཚུལ་ཤེས་དགོས་རེད་བ། གནས་ཚུལ་དེ་ང་དེ་ཁ་ཐུག་ཡོད། འོ་འདི་འདྲ་འདི་འདྲ་བྱུང་སོང་ཟེར་ནས་དེ་ཤེས་དགོས་དེ་གལ་ཆེན་པོ་ཞིག་ཅིག་རེད་བ། འོ་ཡིན་པ་ཡིན་ནའང་དེ་ཤེས་ཀྱི་ཡོད་མ་རེད། དེ་སྐུ་ངོ་ལམ་ལུགས་དེ་ཚོས་ཤེས་ཀྱི་མི་འདུག་མི་ཤེས་པ་མ་ཚད་དང་ཁོ་རང་ཚོས་སྦས་པ་དེ་དང་གཟི་བརྗིད་འདྲ་བོ་བརྩིས་རེད། འོ་དེ་རིན་ཐང་ཆེ་བ་ཡོད་རེད། སྦས་པ་ཡིན་ན་རྩ་ཆེན་པོ་ཞིག་ཅིག་རེད། འོ་ཕན་ཐོགས་ཆེ་བ་ཡོད་རེད། དེ་སྦས་པ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་བ་ཡིན་ན་ཁོ་ཚོས་མང་གཙོ་སྤྱི་ཚོགས་ནང་གི་ཁོ་རང་ཚོ་ནུས་པ་ཞེ་དྲག་མ་ཐོན་པ་རེད། ད་ལྟ་དེ་ལྷག་པར་དུ་ལྡི་ལི་གི་དཔོན་རིགས་དེ་ཚོ་ལ་ཁ་ཐུག་ནས་གི་དེ་འདྲ་བྱས་པ་ཡིན་ན། མ་མཐའ་ཡང་ཁོ་བོད་པ་གི་གསང་བ་ལས་ཁུངས་དང་རྒྱ་གར་གི་གསང་བ་ལས་ཁུངས་གཉིས་ཀ་ཁ་ཐུག་པ་ཡིན་ན་གནས་ཚུལ་གསང་བ་རེད་བ། བསྒྲག་ཡ་ཡོད་མ་རེད་བ། གསང་བ་གི་དཔོན་རིགས་དེ་ཚོ་ཁ་ཐུག་པ་ཡིན་ན་འོ་ད་ག་ནང་ཡིན་ད་རེད། ད་བསྒྲག་ཡ་ཡོད་མ་རེད་བ། ཡིན་པ་ཡིན་ན་ང་ཚོ་དེ་མ་རེད་བ། ང་ཚོ་དཔོན་པོ་དེ་ཚོ་མཉམ་པོ་ཁ་ཐུག་གི་ཡོད་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་དེ་སྦས་དགོས་ཡ་ཅིག་མ་རེད། ཡིན་པ་ཡིན་ན་སྦས་པ་སྦས་དགོས་ཡ་གནས་ཚུལ་དེ་འདྲ་བྱུང་པ་ཡིན་ན་གནས་རིམ་དམའ་མོ་ཡིན་པའི་རྟགས་རེད་ཟེར་ནས་འོ་ཞུ་གི་ཡོད། དེ་ནས་འདི་སྤེན་པ་ཚེ་རིང་ཁོ་རང་རྒྱ་གར་གི་དཔོན་རིགས་དེ་ཚོ་ལ་ཁ་ཐུག་པའི་སྐབས་སུ་སྐད་ཆ་ཞིག་དང་ཞིག་བཤད་ཡ་གི་གསར་འགྱུར་དེ་འདི་རེད་འདུག་བ། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་གྱི་གནད་ཡོད་དཔོན་རིགས་མི་འདྲ་བ་ལྔ་ཙམ་དང་མཇལ་འཕྲད་གནང་ཡོད་པ་དང་། མཇལ་འཕྲད་དེ་དག་ཧ་ཅང་གི་ཡག་པོ་བྱུང་ཞིང་། སྲིད་སྐྱོང་མཆོག་གིས་ཁོང་གི་མ་འོངས་པའི་ལས་འཆར་ཁག་འབྲེལ་ཡོད་དཔོན་རིགས་སོ་སོར་སྙན་སེང་ཞུས་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། འགོ་ཚུགས་པ་དེ་ད་རེས་རྒྱ་གར་གཞུང་གི་གནད་ཡོད་མི་སྣ་ཚོ་མཇལ་འཕྲད་དང་འཚམས་འདྲི་ཞུ་ཡ་དང་། ཨ་ནི་སྲིད་སྐྱོང་རང་གི་ད་དགོངས་པའི་ནང་ལ་ཡོད་པའི་མ་འོངས་པའི་ལོ་ལྔའི་ནང་ལ་གནང་འཆར་གྱི་ལས་རིམ་ཁག་ཅིག་ནང་དོན་མཁྱེན་རྟོགས་ཆེད་དུ་སྙན་སེང་ཞུ་ཡ་དང་སྦྲགས་དེ་འདྲའི་ཆེད་འོ་དེ་མཇལ་འཕྲད་ཁག་བཞི་ལྔ་ཅིག་གནང་སོང་། དེ་ཚོ་ཚང་མ་དཔེ་ཡག་པོ་བྱུང་སོང་། ལྷུག་པོ་ཞེ་དྲག་བྱུང་སོང་། ཡང་སྐབས་དེར་གྷ་གྷལ་གནམ་ཐང་དུ་འདི་གའི་གསར་འགོད་པས་སྲིད་སྐྱོང་མཆོག་ལ་རྒྱ་གར་གྱི་དཔོན་རིགས་སུ་དང་སུ་ལ་མཇལ་འཕྲད་ཞུས་ཡོད་པའི་སྐོར་བཀའ་འདྲི་ཞུས་ཀྱང་། ཁོང་གིས་དེའི་སྐོར་མ་ཞུས་ན་དགེ་མཚན་ཆེ་བ་ཡོད་པ་འགྲེལ་བརྗོད་གནང་སོང་ལ། ད་རེས་རྒྱལ་ས་ལྡི་ལིར་གཞུང་འབྲེལ་ཕྱོགས་བསྐྱོད་དེ་ཡི་རྗེས་རིམ་པས་རྒྱལ་ཁབ་གཞན་ཁག་ཏུ་ཕྱི་འབྲེལ་ཕྱོགས་བསྐྱོད་གནང་རྒྱུ་ཡིན་པ་འགྲེལ་བརྗོད་གནང་སོང་། གཞན་ཡང་འདི་གའི་རླུང་འཕྲིན་ཁང་ནས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། སྤེན་པ་ཚེ་རིང་དེ་འདྲ་ཟིག་ཟེར་ད་རྫུན་མ་རེད་བ། རྒྱ་གར་དཔོན་རིགས་སུ་དང་སུ་ག་ཐུག་པ་ཡིན་ནའང་མ་ཤེས་ན་ཡག་ཡོད་རེད། དེ་དྲང་མོ་ཞིག་ཡོད་མ་རེད། ཤེས་ཐུབ་ཤེས་ན་ཡང་འགྲིག་གི་མི་འདུག་གང་ཡིན་ཟེར་པ་ཡིན་ན་ད་ལྟ་ང་ཚོ་ཁ་ཐུག་པ་དེ་འགོ་ཚུགས་པ་རེད། ནད་རིམས་ཆ་ནས་ཡིན་པ་ཡིན་ནའང་ད་ལྟ་ལབ་པ་ཡིན་ན་ང་ཚོ་དེ་འདྲ་གི་ཚད་གཞི་མཐོན་པོ་ཆགས་ཡོད་མ་རེད། གཞི་ཚུགས་པ་ཙམ་ཞིག་རེད། ད་ལྟ་ཐུག་པ་དེ་ཡག་པོ་རེད་ཟེར་ནས་དེ་འདྲ་ཅིག་འགྲེལ་བཤད་ཡིན་པ་ཡིན་ན་དྲང་མོ་རེད་བ། དེ་ཟེར་གི་ཡོད་མ་རེད། ད་གཟི་བརྗིད་དང་སྤོབས་པ་ཆེན་པོའི་སྒོ་ནས་མཇལ་འཕྲད་བྱས་ཡོད་ཟེར་གི་ཡོད་རེད། རྫུན་མ་རེད། གཟི་བརྗིད་དང་སྤོབས་པ་ཡག་པོ་ཞེ་པོ་བྱུང་ཡོད་ཟེར་གི་ཡོད་རེད། ད་ད་དངོས་ཆ་ནས་བཤད་ན་དེ་འདྲ་ཁོ་རང་ཚོའི་འདྲ་ཡ་དེ་འདྲ་ཞིག་བྱུང་ཡོད་མ་རེད། བྱུང་བ་ཡིན་པ་ཡིན་ན་སྦས་དགོས་ཡ་ཡོད་མ་རེད་བ། ཅི་འདྲ་ལྷག་པར་དུ་སུ་དང་སུ་ཁ་ཐུག་པ་དེ་སྦས་དགོས་ཡ་ཡོད་མ་རེད། དེ་བཤད་གི་ཡོད་པ་ལྟར་བ། ད་ལྟ་འདི་ནད་རིམས་མ་དྲག་རེད། ཨོ་ཡིན་པ་ཡིན་ནའང་དེ་ཚོ་ཤེས་ཀྱི་མི་འདུག་དེ་ཚོ་ཁོ་ཚོ་གསུང་གི་མི་འདུག་དེ་སྐད་ཆ་དྲང་མོ་མ་རེད། ད་ཡོད་ཀྱི་རེད་བ། དེ་ནས་འབྲོང་ཆུང་དངོས་གྲུབ་ཀྱིས་ད་ག་ནང་བཞིན་དུ་ཤི་ནས་གོ་གོ་ཞེ་པོ་ཞེ་པོ་རེད་ཟེར་གི་འདུག་ཞེ་པོ་ཁ་ཐུག་ཡོད་ཟེར་གི་འདུག་ཡིན་ནའང་དྲང་མོ་བཤད་པ་ན་ཁ་ཐུག་ཡོད་པ་ཡིན་ན་ཡག་པོ་རེད། དངོས་གནས་ད་མ་ཐུག་ལས་ཀྱང་ཐུག་པ་དེ་ཡག་པོ་རེད། དགའ་བསུ་ཡོད། ང་ཡིན་ན་དགའ་གི་ཡོད་རེད་བ། དངོས་གནས་ཡིན་ད་བཀྲ་ཤིས་ལགས་ཡོད། ཡིན་པ་ཡིན་ནའང་ནད་རིམས་ཆ་ནས་བཤད་ན་མི་སྐྱོ་བོ་སྐྱོ་བོ་རེད། དྲང་མོ་བཤད་དགོས་རེད་བ། སོ་སོ་མགོ་སྐོར་གཏོང་ག་རེ་བྱེད་སྐྱོ་བོ་རེད། དངོས་གནས་རེད། ཨོ་ནད་རིམས་དེ་འདྲ་རེད། ད་ནི་ང་ཚོ་དེ་རྐང་ལམ་ལུགས་བསམ་བློ་ཡོད་རྒྱུ་དེ་ཤུགས་ཆེ་སོང་བ་ཡིན་ན་ད་ནི་དཀའ་ལས་ཁག་པོ་རེད་བ། དཔེར་ན་ཟམ་གདོང་རིན་པོ་ཆེ་རྒྱ་ནག་ལ་ཐེངས་མ་གཉིས་གསུམ་ཙམ་ཕེབས་ཡོད་ཟེར་གི་ཡོད་རེད། དེའི་སྒང་ལ་ང་ཚོ་བོད་པ་གི་ས་ཁོངས་གཅིག་གི་བཅར་འདྲི་བྱ་ཐུབ་ཀྱི་མི་འདུག་བཅར་འདྲི་བྱ་མི་ཐུབ་དགོས་པ་རྒྱུ་མཚན་ག་རེ་ཐུག་བསྡད་ཡོད་རེད། ཟམ་གདོང་རིན་པོ་ཆེ་ཁྲིམས་སྒང་ནས་ཡོད་པ་ལྟ་རེད་བ་ད། བོད་པའི་ནང་ལ་ནི་གི་ཁྲིམས་སྒང་ནས་གི་ད་མི་སུ་ཡོད་རེད་ཟེར་པ་ན་ཟམ་གདོང་རིན་པོ་ཆེ་བརྒྱ་ཆ་100་རེད། ཟམ་གདོང་རིན་པོ་ཆེ་ཁྲིམས་སྒང་ལ་འདུག་བོད་པའི་བཅའ་ཁྲིམས་ཁྲིམས་དང་མ་ཁྲིམས་པ་ཡིན་ནའང་ཟམ་གདོང་རིན་པོ་ཆེ་དེའི་སྒང་ནས་འདུག་འོ་དེ་རེད་ཤག་ད་དེའི་སྒང་ནས་ཡོད་པ་ཡིན་ན་དེ་ནི་རྐང་ལམ་ལུགས་ཆགས་ཚར། རྐང་ལམ་ལུགས་ཟེར་ཡ་ནི་ཧ་གོ་བས། སྐུ་དྲག་མི་དྲག་ལམ་ལུགས་ཟེར་གྱི་ཡོད་རེད། སྐུ་དྲག་མི་དྲག་ལམ་ལུགས་ཟེར་ཡ་དེ་གཙོ་བོ་ག་རེ་ཟེར་གྱི་ཡོད་ན། གང་ཟག་གཅིག་ཁྲིམས་སྒང་ནས་ཡོད་པ་རྒྱུ་མཚན་དེ་ཁོ་མི་སྐུ་དབང་སྐུ་ཟེར་ཡ་དེ་ཞེ་ས་རེད་པ། ལུས་དང་ལུས་ཀྱི་ཞེ་ས་རེད་པ། མི་གང་ཟག་གི་ལུས་པོ་དེ་ཁྲིམས་སྒང་ནས་ཡོད་པ་ལྟར་རེད་པ། འོ་དེ་འདྲ་ཆགས་བསྡད་ཡོད་རེད། ད་ལྟ་ཟམ་གདོང་རིན་པོ་ཆེ་བརྒྱ་ཆ་100་གི་ཁྲིམས་སྒང་ནས་ཡོད་པ་གཏན་ཚ་གཏན་འཁེལ་ས་རེད། བཙན་བྱོལ་ནང་ལ་ནི་གི་ཁྲིམས་སྒང་ནས་བཞུགས་མཁན་སུ་ཡོད་རེད་ན། ཟམ་གདོང་རིན་པོ་ཆེ་ཡོད་པ་རེད། དེ་བརྒྱ་ཆ་100་གི་རེད། ཨོ་དེ་འདྲ་རེད། དེ་འདྲ་ཡིན་པ་ཅིག་ཙ་དེ་ནི་གི་ད་ང་ཚོ་དེའི་སྒང་ལ་དཔྱད་པ་བཏང་པ་ཡིན་ན་ད་ལྟ་ཁོ་ཚོས་མཇལ་འཕྲད་བྱས་པ་ཚང་མ་འོ་དེ་ད་ནག་ཁུང་རེད་དོ། ནག་ཁུང་། སྤེན་པ་ཚེ་རིང་ལགས་པ་ལ་དབང་ཆ་རག་ནས་ད་ཟླ་བ་གཉིས་ཙམ་འགྲོ་གི་ཡོད་རེད་པ། དེ་ནང་ལ་ནི་གི་མཇལ་འཕྲད་གལ་ཆེན་གཉིས་ཤིག་ཡོད་རེད་ད། གཉིས་ཆ་ནག་ཁུང་རེད། གཉིས་ཆ་ནག་ཁུང་རེད། ད་གི་ད་སྤེན་པ་ཚེ་རིང་དང་དེ་ནས་དེའི་འབྲོང་ཆུང་དངོས་གྲུབ་ཞིག་གཉིས་ཆ་མོ་ནག་ཁུང་རེད། དེ་འདྲ་ཞིག་ནི་གི་དེ་ནས་མ་ཤེས་ན་ཡག་ག་ཡོད་རེད། དགེ་མཚན་ཡོད་རེད་ཟེར། དེ་ནས་ང་ཚོ་དཔལ་འབྱོར་ཡིན་ན་དེ་རེད་བ། ད་དཔེ་ཆ་གཞུང་གི་ག་ཚོད་ཅིག་ཡོད་པ་དེ་སྦས་ན་ཡག་པོ་ཡོད་རེད། ནག་ཁུང་ཡིན་ན་ཡག་པོ་ཡོད་རེད། དེ་ནས་ཕྱི་རྒྱལ་ནས་རོགས་སྐྱོར་ག་ཚོད་ཡོང་པ་ཡིན་ནའང་ཚང་མ་སྦས་ན་ཡག་པོ་ཡོད་རེད། ནག་ཁུང་ཞིག་ནས་བཞག་གི་ན་དེ་ནས་གཞུག་ལ་མི་ཁ་ཤས་ཅིག་གིས་ཁྱི་ཆོག་ཆོག་རེད་བ། མི་མང་ཞིག་ཡོད་མ་རེད། སུ་ཞིག་ཡོད། མི་གཅིག་གཉིས་ཤིག་ཡོད་རེད། དེ་ནས་རྐུ་མ་རྒྱབ་ནས་ཁྱེར་སོང་བ་ན་དེ་ནས་ཧ་གོ་མ་རེད། འོང་ཡོང་མཁན་དེ་ཚོ་ཁག་ཅིག་ཁྱེར་སོང་ནས། དཔེར་ན་འདི་ང་ཚོ་འདི་སྤྱིར་བཏང་འདི་ཨ་རི་ནིའུ་ཡོག་སྤྱིར་བཏང་འདི་བོད་ཀྱི་ཐེབས་རྩ་ཡོད་ས་ཁང་པ་དེ་ཡིན་པ་ཡིན་ནའང་ད་ནག་ཁུང་འདྲ་བོ་རེད་འདུག་ད་དེ་དང་པོ་བོད་གཞུང་རེད་ཟེར་གྱི་འདུག་དེ་ནས་ད་དེང་སང་མི་ཁག་ཅིག་ལག་པ་རག་འདུག་དེ་ཚོ་ཚང་མ་ཡོང་ས་གཙོ་བོ་དེ་ཟམ་གདོང་རིན་པོ་ཆེ་སྐབས་སུ་ཡོང་རྒྱུ་རེད་པ། གཙོ་བོ་དེ། འགོ་བཙུགས་ས་དེ་ངོ་མ་ནས་འགོ་བཙུགས་ནས་ད་ཟམ་གདོང་རིན་པོ་ཆེ་སྐབས་སུ་ཁོ་ཚོ་ཤུགས་ཆེ་རུ་བཏང་འགྲོ། ཤུགས་ཆེ་རུ་འགྲོ་ཡོད་རེད་པ། འོ་དེ་འདྲ་ཡིན་པ་སོང་ཙང་དེང་སང་འདི་བོད་ཀྱི་ཐེབས་རྩ་ཁང་པ་དེ་ཚོ་སྤྱིར་བཏང་བོད་གཞུང་ལག་པ་ནས་མི་འདུག་ཨ། དེ་འདྲའི་བོད་པ་མི་ལྔ་དྲུག་ཅིག་མིང་ཐོག་ནས་ཡོད་ཟེར་གི་འདུག་གང་ལྟར་ཀྱང་ཁོ་རང་ཚོའི་དབང་འདུག་འོ་དེ་འདྲ་རེད། དེ་ནས་ད་སྔ་མ་དེ་སྐུ་ཚབ་དོན་གཅོད་ཡོད། ཕལ་ཆེར་ཁོ་ཚོས་སྒེར་བདག་གཞན་འཕྲོག་དབང་འཕྲོག་འགྲོ་བཞིན་ཡོད་རེད་པ། ཡིན་པ་ཡིན་ནའང་ད་དེང་སང་ལམ་འགྲོ་བརྒྱུད་ནས་སྲིད་སྐྱོང་བློ་སེང་གིས་དཀའ་ལས་བརྒྱབ་ནས་ཀྱི་དངོས་གནས་ད་དེ་སྐུ་ཚབ་དོན་གཅོད་དེ་ཝ་ཤིང་ཊོན་ད་སྤོས་ཚར་བ། 2014ལོ་སྤོས་ཚར་རེད། ཁང་པ་གསར་པ་ཉོས། བོད་ཀྱི་ཐེབས་རྩ་དང་ལོགས་ཀ་ལོགས་ཀ་བྱས་ནས། དེ་ནས་བོད་ཀྱི་ཐེབས་རྩ་གི་ཌོ་ལར་ས་ཡ་གཅིག་དང་ཕྱེད་ཀ་ཅིག་སྤྲད་ཡོད་ཟེར། འོ་དེ་འདྲ་གི་གནས་ཚུལ་བྱུང་དགོས་པ་དེ་ཚོ་ཚང་མ་འོ་ད་སྲིད་སྐྱོང་བློ་སེང་། སྲིད་སྐྱོང་བློ་སེང་གི་ལོ་ཡར་རེད་བ། ལོ་ཡར་རེད་བ། ཁྲིམས་རྩོད་པ་རེད་བ། ཨ་རི་གི་ཁྲིམས་རྩོད་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་དེ་འདྲ་དེ། བོད་ཀྱི་ཐེབས་རྩ་གི་ལས་བྱེད་དེ་ཚོ་བཤད་འདུག་བ། སྲིད་སྐྱོང་བློ་སེང་གི་ལ། ཁྱེད་རང་ཚོས་སྤྲད་ན་སྤྲད་རེད། མ་སྤྲད་པ་ཡིན་ན། ཁྲིམས་སྒང་ནས་བཀའ་རྒྱ་བཏང་གི་འདུག་དེ་འདྲ་ཡིན་གྱི་བཏང་རེད་ཟེར་གི་འདུག་འོ་དེ་འདྲ་བྱས་ནས་གི་དེ་ནས་ཁོ་ཚོས་བཤད་ནས་གི་སྤྲད་རྒྱུ་རེད་མ་གཞི་ཟམ་གདོང་རིན་པོ་ཆེ་དེ་ནེའུ་འགྲོ་ནས་ཕེབས་ཡོད་རེད་བ། ནེའུ་ཕེབས་ནས་གི་དེ་དཀའ་ངལ་འདྲ་བོ་བཀའ་བཀོད་ཅིག་སེལ་མ་ཐུབ་པ་བྱས་ནས་དེ་ནས་ད་སྔ་མ་དེ་དབུ་འདྲ་བོ་ཐུག་ནས་བཀའ་བཀོད་ཅིག་ཡོད་མ་རེད་བ། དེ་ནས་Tibetan Fund དང་བོད་ཀྱི་དོན་གཅོད་ཁང་གཉིས་ཀ་མཉམ་པོ་ཞིག་ཡོད་རེད། དེ་ནས་ཟམ་གདོང་རིན་པོ་ཆེ་དགེ་ཕྲུག་ཟེར་གྱི་འདུག་དེ་སྐུ་ངོ་བློ་བཟང་སྙན་གྲགས། བློ་བཟང་སྙན་གྲགས་གང་དུ་འཇོག་དེ་ནང་བཞག་ནས་དོན་གཅོད་བཞག་ནས་དེ་འདྲ་བྱས་ནས་ནང་ཁུལ་གྱི་ནང་འཁྲུག་འདྲ་བོ་བྱས་ནས་འགྲིག་པ་ཞིག་བྱས་འདུག་འོ་དེ་འདྲ་བྱས་ནས་དེ་ནས་བོད་ཀྱི་དོན་གཅོད་དང་། བོད་ཀྱི་ཐེབས་རྩ་Tibetan Fund གཉིས་ཀ་ལོགས་ཀ་ལོགས་ཀ་བྱེད་མ་ཐུབ་པ་བྱས་ནས་གི། འོ་དེ་འདྲ་གི་དཔེ་དེ་རུལ་སུངས་འདྲ་བོ་ཆགས་ནས་དཀའ་ངལ་ཞེ་པོ་ཅིག་མྱོང་འདུག་རེད། ཡིན་པ་ཡིན་ནའང་ད་སྲིད་སྐྱོང་འདི་ད་ལོ་ཡར་བ། ལོ་ཡར་གཉིས་ཀྱི་ཁྲིམས་རྩོད་པ་རེད་བ། དེ་གི་དེ་རེད་བཀའ་བཏང་ཡིན་འདུག་ད་དེ་རྙོག་དྲ་བཟོ་གི་ཡིན་ཟེར་ནས་གི་ཁྲིམས་ཐོག་ནས། དེ་ནས་བྱས་ནས་གི་ལོགས་ཀ་ལོགས་ཀ་བྱ་རྒྱུ་རེད་ཟེར་གི་འདུག་འོ་དེ་མིན་ན་ད་དངོས་གནས་དྲང་གནས་གི་ལབ་མི་ཁྱུ་བ་གཏན་འཁེལ་རེད་བྱ། དེ་གི་དེ་ཚོ་སྲིད་སྐྱོང་བློ་སེང་གིས་བཟོ་རྒྱུ་རེད་མ་གཞི་དེ་ཡོད་ཨ། ད་2013དང་12དེ་བར་རུ་ད་2009་10དེ་བར་རུ་ཞེ་པོ་རྙོག་དྲ་ཡོད་རེད་བ། བོད་ཀྱི་ཐེབས་རྩ་དང་དེ་ནས་ཨ་རིའི་སྐུ་ཚབ་དོན་གཅོད་གཉིས་ཀ་གཅིག་པ་རེད་ཟེར་ན་གཅིག་པ་མིན་འདི་འདྲ་ལོགས་ཀ་ཡིན་འདྲ། ལོགས་ཀ་རེད་ཟེར་ན་འོ་གཅིག་པ་ཡིན་པ་འདྲ། ལས་ཀ་མཉམ་པོ་ལས་ཀ་ཡོད། འོ་དེ་འདྲ་བྱས་ནས་ཁོ་དཔེ་དེ་འགྲེལ་བརྗོད་འདྲ་བོ་ཅིག་བྱས་ནས་དཔེ་དེ་རུལ་སུངས་ཞེ་པོ་ཆགས་བསྡད་ཡོད། ད་ཚོ་ཚང་མ་གཙང་མ་བྱས་ནས་ཕྱི་གསལ་ནང་གསལ་ལོགས་ཀ་ཞིག་བཟའ་ཚང་འདྲ་བོ་ཡག་པོ་ཐོབ་ཡོད་རེད། དེ་ཚོ་ཚང་མ་དངོས་འབྲེལ་ནས་བཟོ་རྒྱུ་རེད་རེད་བ་མ་རེད། གཞི་བཟུང་ཚ་ཚུར་གཏོང་ཡག་གི་ཞེ་པོ་ཞིག་འདུག་དེ་འདྲ་ཞིག་ཡིན་པ་ཡིན་ན་དེ་འདྲ་གི་རྒྱུ་མཚན་མང་པོ་ཞིག་ལ་བརྟེན་ནས་ང་ཚོ་སྐུ་ངོ་དེ་ཚོ་དཔེ་ཁོང་ཁྲོ་ཟ་འདུག་བསམ་བློ་ནས་གི། དེ་ང་ཚོ་སྐུ་ངོ་དེ་ཚོ་སྟོབས་ཤུགས་རྩ་བ་དེ་ཁོ་རང་ཚོའི་ལག་པ་ནས་དབང་ཆ་ཤོར་པ་ཡིན་ན། མང་ཆ་དེ་གཙོ་བོ་འགྲོ་གི་རེད་བ། ད་ཁེ་ཕན་གཙོ་བོ་གི་ཁོ་རང་ཚོའི་དམིགས་ཡུལ་དེ། དེ་ནས་དེ་མ་སྒེར་ནས་ཁོ་ད་བཙན་གི་ཐབས་ཤེས་འདྲ་མི་འདྲ་འཐེན་ནས་ད་སྐུ་ངོ་དེ་ཚོས་ཁོ་རང་ཚོ་དང་ཁོ་རང་ཚོ་ཕྱོགས་གཏོགས་གི་མི་དེ་ནས་འདྲ་མི་འདྲ་དཀྲུགས་ནས། འོ་དེ་འདྲ་བྱས་ནས་གི་ང་ཚོ་ད་ལྟ་གི་དཀའ་ངལ་གི་འབྱུང་ཁུངས་ཟེར་ན་ཨ་མ་གི་རྩ་བ་གཅིག་དེ་ཚ་ཆགས་འདུག་དེ་དུས་ནས་ཁོ་འགོ་བཙུགས་ནས། འོ་དེ་འདྲ་འདྲ་བོ་ཅིག་རེད། ད་ལྟ་འདི་ད་ནི་ང་ཚོ་སྤེན་པ་ཚེ་རིང་ལགས་ཀྱིས་ཡང་བསྐྱར་ཡོང་ནས་གི་ད་ངས་མ་ནང་བཞིན་དུ་ཡང་བསྐྱར་ནག་ཁུང་ནང་ཁྲིད་གི་འདུག་ཨོ། ཞུ་སོང་མེད་ལབ་ཡ་ཡོད་མ་རེད། གསང་བ་རེད། གསང་བ་ཡིན་ན་དགེ་མཚན་ཆེ་ཡ་ཡོད་རེད་ཟེར། དེ་ནས་ཞུ་ལ་ག་རེད། དཔལ་འབྱོར་ག་ཚོད་ཡོད་མེད་གི་ན། ཨོ་དཔལ་འབྱོར་གསང་བ་ཡིན་ན་དགེ་མཚན་ཆེ་ཡ་ཡོད་རེད་ཟེར། དེ་ནས་ཐབས་ཤེས་ཡོད་མ་རེད་བ། དེ་ནས་རྩིས་ཁྲ་ཚང་མ་ག་རེ་ཟེར་ན་རྩིས་ཁྲ་ཡོད་མ་རེད། རྩིས་ཁྲ་གསང་བ་ཡིན་ན་དགེ་མཚན་ཆེ་ཡ་ཡོད་རེད་ཟེར་གི་འདུག་དེ་ནས་ཕྱི་གསལ་ནང་གསལ་ག་དགོས་ཀྱི་ཡོད་མ་རེད། དེ་ནས་སྒང་ནས་གདེང་ཀ་དེ་ཚོ་ག་རེ་བྱེད་ཀྱི་རེད། འོ་ནི་ཤེས་གི་མ་རེད། དཔེར་ན་ང་ཚོ་སྲིད་སྐྱོང་བློ་བཟང་སེང་གེ་མ་ཡོང་གོང་ངེས་ན་2011ངེས་དེ་བ་ལ་དཔལ་འབྱོར་གྱི་རྩིས་ཁྲ་ཆེན་པོ་དེ་ཚོ་དྲང་མོ་ཁྱེར་ན་བརྟན་པོ་ཞེ་པོ་ཅིག་མི་འདུག་གསལ་པོ་ཞེ་པོ་ཅིག་མི་འདུག་ལྷག་པར་དུ་90དང་། 80 70 60དེ་ཚོའི་ནང་ལ་གི་དཔལ་འབྱོར་རྩིས་ཁྲ་གསལ་པོ་གསལ་པོ་ཅིག་མི་འདུག་དེ་ང་ཚོ་དང་ཐོག་མ་ནག་ཁུང་ལ་ཆགས་འདུག་དེ་ནས་དཔལ་འབྱོར་ཡོད་ས་གི་མི་དབང་ཆེན་པོ་ཁག་ཅིག་གི་ད་གྲོས་ཆོད་ནང་དེ་བ་ལ་ད་དཔེ་དེ་གནམ་ལྕགས་བཟོ་གྲྭ་ཟེར་ནས་གི་བཟོ་གྲྭ་དེ་འདྲ་བརྒྱབ་ནས་ག་ལེ་ག་ད་དེ་བ་ལ་དཔེ་དེ་དཔེ་ཆ་མང་པོ་ཞེ་པོ་ཅིག་ལྷག་འདུག་དེ་བཟོ་གྲྭ་དེ་བརྒྱབ་ནས་གི་བཟོ་གྲྭ་གི་གླ་ཆ་ལ་ག་ཚོད་ཞིག་ཡོད་རེད་ན། རྒྱ་གར་གི་པེ་ཤ་འབུམ་114ཞིག་ཡོད་རེད། འབུམ་ཁྲི་གཅིག་རེ་བརྒྱད་དེ་ རྒྱ་གར་གི་ཚོགས་པ་ལྔ་ནས་བཏང་རྒྱུ་རེད། བེང་ཁི་དང་State Bank of India དང་རྒྱ་གར་གི་དབྱིན་ཇི་གི་ཚགས་ཤོག་གཉིས། འོ་དེ་འདྲ་གོ་དེ་ཚོ་ཚང་མ་རེ་རེ་བྱས་ནས་གི་པེ་ཤ། རྒྱ་གར་པེ་ཤ་800,000་ཙམ་བཏང་ཡོད་རེད་བ། དེ་ནས་བོད་གཞུང་གི་སྤྱི་བཏང་ད་བོད་གཞུང་ནང་འདྲ་གི་སྐུ་མདུན་གི་སྤྱི་བཏང་ཏཱ་ལའི་བླ་མ་ཡིད་ཆེས་དགེ་རྩ་ཚོགས་པ་ནས་གི་40,000་ཅིག་འོ་དེ་ནས་གཞན་པ་དེ་འདྲ་ཅིག་ནས་བསྡོམས་ནས་གོ་དེ་ཡང་450་ཅིག་བཏང་ཡོད་རེད་བ། འོ་དེ་འདྲ་ཅིག་ཚང་མ་རེ་ནས་གི་114་གི་མ་རྩ་གི་དེ་འདྲ་བཟོ་གྲྭ་ཅིག་བཙུགས་ནས། དེ་ནས་བཟོ་གྲྭ་དེ་གཞུག་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ནས་ཡང་བསྐྱར་པེ་ཤ་དགོས་ཀྱི་འདུག་ཟེར་ནས། State Bank of India ནང་ལོགས་ནས་གི་ཡང་བསྐྱར་58,000་ཡར་ཡོད་རེད། དེ་ནས་སྐུ་སྒེར་ཡིག་ཚང་དང་ཏཱ་ལའི་བླ་མ་ཡིད་ཆེས་དགེ་རྩ་ཚོགས་པ། དེ་ནས་བོད་མི་སྒེར་པ་ཁག་ཅིག་ལ་པ་ནས་180,000་ཁྱེར་ཡོང་བ་རེད། སྐུ་མདུན་ལ་པ་ནས་གི་ཏཱ་ལའི་བླ་མ་ཡིད་ཆེས་དགེ་རྩ་ཚོགས་པ་ནང་ལོགས་ནས་གི་800,000། སྐུ་སྒེར་ཡིག་ཚང་དགོངས་དག་ཏཱ་ལའི་བླ་མ་ཡིད་ཆེས་དགེ་རྩ་ཚོགས་པ་གི་4,000,000། སྐུ་སྒེར་ཡིག་ཚང་གི་4,000,000། དེ་ནས་བོད་མི་སྒེར་པ་ཁག་ཅིག་གི་100,000། མཉམ་པོ་180,000། དེ་ནས་རྒྱ་གར་གི་པེ་ཤ་ཚང་མ་བསྡོམས་ནས་གི་མཐའ་སྔ་མ་གི་པེ་ཤ་ག་ཚོད་ཆགས་ཡོད་རེད་ཟེར་ན། 189,000་གི་དེ་འདྲ་གི་བཟོ་གྲྭ་བརྒྱབ་ཡོད་རེད་ད། བཟོ་གྲྭ་མ་རྩ་ལ་114་ཤོར་ཡོད་རེད། དེ་སྒང་ལ་པེ་ཤ་ཡང་བསྐྱར་ཐེབས་པ་ཡར་ཡོད་རེད་བ། དེ་ཚོ་ཚང་མ་བསྡོམས་ནས་གི་སྤྱི་ལོ་1973་དང་72་དུ་བ་ལ་དེ་བཟོ་གྲྭ་གི་མ་རྩ་ག་ཚོད་ཤོར་ཡོད་རེད་ན། 189,000་རེད། ཡིན་པ་ཡིན་ནའང། འོ་ཡིན་པ་ཡིན་ནའང་པེ་ཤ་ཡང་བསྐྱར་བཟོ་མ་ཐུབ་ཉེ་བ་དེ་འདྲ་ཅིག་ནས་ད་དཀའ་ངལ་འཕྲད་ནས། དེ་ནས་གཞུག་ལ་དེ་བཟོ་གྲྭ་དེ་བཙོང་དགོས་བྱུང་ར། བཙོང་དུས་གི་100,000་64་མ་ཞིག་ཁུག་ཡོད་མ་རེད། 125,000་ལྷག་ཡོད་ད། སྐབས་དེ་དུས་ཀྱི་རྒྱ་གར་གྱི་པེ་ཤ་120,000་ཟེར་བ་ནི་25་ན་ཞེ་པོ་ད། དེང་སང་གི་རྒྱ་གར་སྒོར་མོ་3,000,000་ལྷག་ཙམ་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན། ད་དེང་སང་དཔེ་དེ་ལོ་60་སྔོན་དང་བསྡུར་བ་ཡིན་ན། ལོ་50་60་སྔོན་དང་བསྡུར་བ་ཡིན་ན། དེང་སང་དཔེ་དེ་ཟ་ཁང་ཟས་རིན་ཚང་མ་བ་ལྡབ་20་ཙམ་ཡར་འཕར་ཡོད་རེད་པ། འོ་དེ་འདྲ་ཡིན་པ་སོང་ཙང་དཔེ་དེ་དེ་འདྲ་གི་པེ་ཤ་མང་པོ་ཞིག་ཅིག་ལྷག་ཡོད་རེད། དེ་ནི་ཤེས་ཀྱི་ཡོད་མ་རེད། ཕར་ཕྱོགས་ཤེས་ན་ཚུར་ཕྱོགས་ཁེ་སོང་ཟེར་གྱི་ཡོད་རེད། ཚུར་ཕྱོགས་ཤེས་ན་ཕར་ཕྱོགས་ཁེ་སོང་ཟེར་གྱི་ཡོད་རེད་པ། དེ་བར་ལོ་ནས་རྒྱ་ལོ་དོན་གྲུབ་དང་སེམས་ཁམས་དེ། རྒྱ་ལོ་དོན་གྲུབ་དང་དེ། ཁོ་རང་རོགས་པ་གཉིས་ཀ་གང་དུ་ཀྱང་དེ་ཚོགས་པ་ཞུགས་ནས་གི་དེ་ནས་དེ་བར་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་པ། ད་གང་དུ་ཀྱང་དེ་འདྲ་གི་རྩིས་ཁྲ་བར་ནས་ང་ཚོ་དཀའ་ངལ་འཕྲད་ཡོད་རེད། ད་ལྟ་ཡང་བསྐྱར་འདི་འདྲ་ནག་ཁུང་ལ་འཁྲུད་པ་ཡིན་ན་དཀའ་ངལ་ཡོད་རེད། ད་དེ་འདྲ་སྲིད་སྐྱོང་བདམས་ཐོན་སྤེན་པ་ཚེ་རིང་ཡིན་ན་ཡང་། ད་གསང་བ་ཡིན་ན་དགེ་མཚན་ཡོད་རེད། ནི་གི་དེ་འདྲ་བྱས་ནས་གི་ནག་ཁུང་ནང་དུ་འཁྲུད་ནས་དེ་ནས་གསར་འགོད་ཀྱི་བཅར་འདྲི་བྱས་པ་དེ་ཚོས་ཏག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 ་ལན་མ་བརྒྱབ་པ་བཞིན། དེ་ནས་གྲོས་ཚོགས་དེ་ཚོས་ཚུགས་མ་ཐུབ་པ་ཡིན་ན་དེ་ནས་ཁོ་རང་རྩིས་མཁན་ཡོད་མ་རེད་པ། རྩིས་ཁྲ་བྱས་པ་ཕྱི་ར་ཅག་ལྟ་མཁན་ཡོད་མ་རེད་པ། ད་རེད་མ་གཞི་སྤྱིར་བཏང་འདི། ཁོ་རང་ལ་ཆོག་མཆན་པེ་ཤ་དངུལ་རྩིས་དེ་ཆོག་མཆན་རག་ཡ་དེ་སྤྱིར་བཏང་གི་འདི་ཚོང་རོགས་ལག་པ་ནས་རག་ཡ་གི་སྤྱིར་བཏང་གི་བཅའ་ཁྲིམས་ནང་ནས་ཡོད་མ་རེད་ཟེར་གྱི་འདུག་ད་ཁྲིམས་འགལ་རེད་ཟེར་གྱི་འདུག་ཡིན་པ་ཡིན་ན་ཁོ་རང་ཚོང་རོགས་ལག་པ་ནས་གི་ཉན་ཞིབ་བྱས་ནས་ག་རེ་ད་དེ་ཉི་མ་10་ནང་རེད་བསམ་ནང་ནས་གི་གཏན་མ་འཁེལ་པ་ཡིན་ན། འོ་དེ་ནས་ཁོ་རང་ལག་པ་ལ་པེ་ཤ་རག་ཡ་གི་ཐབས་ཤེས་བཏང་གི་འདུག་ཁོ་རང་དེ་ཡ་ཉན་ཞིབ་དེ་ཕུལ་ནས་གི་དེ་ནས་ཉི་མ་10་རེད་བསམ་སོང་། དེ་ནང་ནས་གི་ལན་མ་འབྱོར་བ་ཡིན་ན། དེ་ནས་ཁོ་རང་གི་པེ་ཤ་ག་རེ་བེད་སྤྱོད་གཏོང་སྟངས་ཆགས་ཀྱི་འདུག་ཡིན་པ་ཡིན་ན་འོ་ད་ཚོང་རོགས་ལ་རྩ་བ་ནས་དབང་ཆ་ཡོད་མ་རེད་ཟེར་གྱི་འདུག་དེ་འདྲ་བྱས་པ་ནི་སྤྱི་འཐུས་རྒྱུན་ལས་འདི་ཚོ་རེད་པ། ད་ད་ལྟ་རྒྱུན་ལས་ཟེར་ནས་ཡོད་མ་རེད་པ། དེ་ནས་སྤྱི་འཐུས་ཡོད་མ་རེད་པ། འོ་དེ་འདྲ་ཡིན་པ་སོང་ཙང་དེ་བཀའ་འཁྲོལ་ཞུ་ས་གི་དཔེ་དེ་ཨ་མ་རྩ་བ་དེ་ཡོད་མ་རེད་པ། འོ་དེ་འདྲ་རེད། ད་ད་ནི་ཁོ་རང་ག་རེ་གནང་གནང་བ་འདྲ་བོ་ཆགས་ཀྱི་འདུག་དེ་ཚོ་སྐོར་ལ་བོད་པ་རེ་ཚོས་ཐུགས་བསམ་བཞེས་དགོས་དེ་གལ་ཆེན་པོ་ཡོད་ཀྱི་རེད་ཤག་ཟེར་ནས་ཞུ་གི་ཡོད། ད་དེ་རིང་སྐད་ཆ་གི་བརྗོད་སྙིང་ཟེར་ན་བརྗོད་གཞི་གཙོ་བོ་དེ་དེ་ཡིན། ད་དེ་མཇལ་འཕྲད་གནང་སྟངས་སྒང་ནས་གི་ང་ཚོ་ཚད་གཞི་ག་འདྲ་ཅིག་སླེབས་འདུག་ཟེར་གི་དེ་ཁུར་ཡིན། འོ་དེ་འདྲ་ཡིན་པ་སོང་ཙང་འོ་དེ་སྒང་ལ་ངས་གསལ་བཤད་བྱས་པ་ཡིན་ད། འོ་དེ་ནས་འདི་གཞན་པ་དྲི་བ་འདྲ་བོ་དེ་འདྲ་ཡིན་པ་ན་ངས་དྲི་ལན་རྒྱབ་ན་འགྲིག་གི་འདུག་རྣམ་པ་ཚོ། དེ་ནས་མཆན་རྒྱག་མཁན་ཁག་ཅིག་འདུག་མཆན་རྒྱག་མཁན་མང་པོ་འདུག་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནས་དྲི་བ་གཏོང་མཁན་དེ་འདྲ་ཡོད་པ་ཡིན་ན། ངས་དྲི་ལན་རྒྱབ་ན་འགྲིག་གི་འདུག་ཨོ། འོ་དེ་རིང་གི་དེ་རིང་ད་གཙོ་བོ་དེ་རིང་སྤེན་པ་ཚེ་རིང་གི་སྐོར་གྱི་སྤྱི་བཏང་མཇལ་འཕྲད་གནང་སྟངས་ཅན་པོ་དེ་ཡིན། སྤྱི་བཏང་མཇལ་འཕྲད་གནང་སྟངས་ཅན་པོ་དེ་ཚད་གཞི་དེ་ག་འདྲ་ཡིན་མིན་དེ་ང་ཚོ་ཧ་གོ་དགོས་དེ་གལ་ཆེན་པོ་ཞིག་ཅིག་རེད། ད་ལྟ་དེ་པར་རྒྱག་ཡ་མེད་པ་དང་དཔང་རྟགས་མེད་པ་གི་ཐུག་འཕྲད་དེ་ཚོ་དཔེ་དེ་ཚད་གཞི་ཆ་ནས་བཤད་པ་ཡིན་ན་དངོས་གནས་མ་མོ་ཧ་ལས་རེད་རྡོག་རྡོག་དེ་རེད། དེ་ང་ཚོ་ཧ་གོ་དགོས་དེ་གལ་ཆེན་པོ་ཞིག་ཅིག་རེད། དེ་ག་འདི་གི་ང་ཚོ་མགོ་སྐོར་གཏོང་ཡ་ནི་འགྲིག་གི་མི་འདུག་འོ་དེ་ཡིན། དེ་ས་ཞིག་ཡིན། དེ་ང་ཚོ་ཧ་གོ་དགོས་གལ་ཆེན་པོ་ཞིག་ཡོད། དེ་ནས་འདི་ད་ཞོར་དུ་འདི་ཤེས་ན་འགྲིག་གི་འདུག་བརྗོད་བྱ་གཞན་པ་ཅིག་བྱས། དེ་ནས་འདི་ཁ་ཅིག་གི་དེ་འདྲ་ཟེར་གི་འདུག་སྤྱི་འཐུས་22འདི་གི་དམ་བཅའ་མ་ཕུལ་བ་དེ་སྤྱི་བཏང་གི་དམ་ཉམས་རེད། རྒྱལ་བ་རིན་པོ་ཆེ་ལགས་དམ་ཚིག་ཉམས་དེ་རེད་ནི་དེ་འདྲ་ཅིག་སྐད་ཆ་བཤད་གི་འདུག་ཁ་ཅིག་དེ་ད་ཁྲིམས་ཞིབ་པ་དེ་ཚོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་རེད། དེ་ཚོ་མ་རབས་ཞེ་པོ་ཅིག་རེད་བ། དམ་ཚིག་ག་རེ་ཉམས་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་པར་འདི་ནི་གི་དམ་བཅའ་ཕུལ་བ་ཡིན་ན། དེ་ག་རེ་བྱས་རྒྱལ་བ་རིན་པོ་ཆེ་ལ་དམ་ཚིག་ཉམས་དགོས་རེད། དེ་ལས་ལྷག་གི་རྒྱལ་བ་རིན་པོ་ཆེ་བརྩི་སྟངས་ཡོད་མ་རེད་བ། རྒྱལ་བ་རིན་པོ་ཆེ་འདི་ནི་གི་དམ་བཅའ་ཕུལ་བ་ཡིན་ན། རྒྱལ་བ་རིན་པོ་ཆེ་ལ་བཅའ་ཁྲིམས་ཀྱི་འདྲ་མཉམ། དེ་འདི་ནི་གི་དམ་བཅའ་ཕུལ་ཡོད་རེད་བ། དེ་ཚོ་དཔེ་ཚད་གཞི་མཐོན་པོ་རེད་བ། མང་ཚོགས་ཀྱི་སྒྲིག་ཁྲིམས་ཆ་ནས་སྐད་ཆ་བཤད་པ་ཡིན་ནའང་དེ་གནས་ཚུལ་མཐོན་པོ་ཞེ་པོ་ཅིག་རེད། དབྱིན་ཇི་དེ་ཚོ་ཡིན་པ་ཡིན་ནའང་དབྱིན་ཇིའི་བཅའ་ཁྲིམས་དང་ཨིང་གི་ལན་གི་རྒྱལ་མོ་འདི་ནི་གི་དམ་བཅའ་ཕུལ་ཡོད་རེད་བ། དེ་འདྲ་བོ་རེད་བ། གནས་ཚུལ་དཔེ་མཐོན་པོ། རྒྱལ་བ་རིན་པོ་ཆེ་དཔེ་དེ་བཅའ་ཁྲིམས་དང་གཅིག་པ་གཅིག་རྐྱང་གི་ཚད་གཞི་ཟེར་ནས་གི་གུས་ཞབས་ཞུས་ནས་གི་སྤྱི་འཐུས་22གི་དམ་འབུལ་ཞུས་ཡོད་རེད། དེ་ལྷག་གི་རྒྱལ་བ་རིན་པོ་ཆེ་ལ་དད་པ་དང་གུས་ཞབས་ཞུ་སྟངས་ཡོད་མ་རེད་བ། ཆབ་སྲིད་ནང་འདྲ་གི་འདུག་ཆོས་གང་ཡིན་ན་འདྲ་འདུག་དེ་བྱས་པ་ཡིན་ནའང་ཞིག་ཞིག་ལ་ཁ་ཅིག་གི་དཔེ་དེ་དཀྲོག་གཏམ་འདྲ་བོ་བཟོས་ནས་ད་དེ་དམ་ཉམས་རེད་ཅེས་ཟེར་ནས་གི་དེ་བོ་ཞིག་སྐད་ཆ་བཤད་གི་འདུག་དངོས་གནས་དྲང་གནས་གི་འགྲོ་སྟངས་མི་ཤེས་ཙམ། འགྲོ་སྟངས་མི་ཤེས་ཚུལ་ལ་མགོ་སྐོར་བཏང་ཞིག་ཇི་ལྟར་བ། རྒྱལ་བ་རིན་པོ་ཆེ་བེད་སྤྱོད་ལོག་པ་བཏང་རྒྱུ་དེ་ཚོ་རེད་བ། རྒྱལ་བ་རིན་པོ་ཆེ་བརྩི་བ་ཡིན་ན་ཁྲིམས་ཞིབ་པ་དང་རྒྱལ་བ་རིན་པོ་ཆེ་ནང་ནས་གི་རྒྱལ་བ་རིན་པོ་ཆེ་གདམ་དགོས་རེད་བ། རྒྱལ་བ་རིན་པོ་ཆེ་གདམ་དགོས་པ་ཡིན་ན་ཁྲིམས་ཞིབ་པ་རྫུན་མ་འདི་ནས་གི་དམ་བཅའ་ཕུལ་མཁན་དེ་ཚོ་དམ་ཉམས་ཆགས་ཀྱི་ཡོད་རེད་བ། མ་རེད། གང་ཡིན་ན་ཁོ་ཚོས་ཁྲིམས་ཞིབ་པ་རྫུན་མ་འདི་ནས་གི་དམ་བཅའ་ཕུལ་གི་ཡོད་རེད་བ། ཁྲིམས་ཞིབ་པ་རྫུན་མ་འདི་ནས་གི་དམ་བཅའ་ཕུལ་ཕུལ་ལ། དེ་ནས་རྒྱལ་བ་རིན་པོ་ཆེ་སྐུ་པར་དང་བཅའ་ཁྲིམས་འདི་ནས་གི་དམ་བཅའ་ཕུལ་མཁན་དེ་རྒྱལ་བ་རིན་པོ་ཆེ་དང་དམ་ཉམས་རེད། དམ་ཚིག་མི་གཙང་བ་རེད་དེ་ཟེར་གྱི་འདུག་བ། ག་རེ་ཟེར་གྱི་ཡོད་རེད། ཁྱེད་རང་ཚོ་ལྟ་བ་མི་མཐུན་པ་ཚང་མ་རྒྱལ་བ་རིན་པོ་ཆེ་དམ་ཚིག་ཉམས་པ་རེད། དེ་འདྲ་བྱས་ན་ཡོང་གི་མ་རེད་བ། ཞེ་དྲག་ཁོ་རང་མ་རེད། དྲང་མོ་མ་རེད། བདེན་པ་ཡང་མ་རེད། བསམ་བློ་དཔེ་དེ་གཏན་ནག་པོ། ག་ས་གང་གི་རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་ས་མེད་པ་ཡིན་ནའང་ཨུ་ཚུགས་བརྒྱབ་ནས་བེད་སྤྱོད་བཏང་ནས་སོ་སོའི་འདོད་པ་བཞིན་དུ་བེད་སྤྱོད་བཏང་ནས། དེ་ནས་སོ་སོ་རྒྱལ་བ་རིན་པོ་ཆེ་དང་མཐུན་པ་གཞན་པ་མ་མཐུན་པ་དེ་འདྲ་ཟེར་གྱི་འདུག་དེ་ལྟར་མ་རེད་བ། ད་ལྟ་ཁྱེད་རང་མཐུན་གྱི་མི་འདུག་ད་ལྟ་དེ། ཁྱེད་རང་ཚོས་ཁྲིམས་ཞིབ་པ་རྫུན་མ་དང་རྒྱལ་བ་རིན་པོ་ཆེ་གཉིས་ནི། རྒྱལ་བ་རིན་པོ་ཆེ་བདམས་ཡོད་མ་རེད། ཁྲིམས་ཞིབ་པ་རྫུན་མ་རེ་བདམས་ཡོད་རེད་བ། དེ་འདི་ནི་གི་དམ་བཅའ་ཡོད་དེ་དངོས་གནས་ད་སྐད་ཆ་སྡུག་ཅག་བཤད་པ་འདི་རེད་བ། ད་ཁྱེད་རང་ཚོ་གི་སྐད་ཆ་དེ་དེ་འདྲ་བཤད་གི་འདུག་དེ་ཚོ་ང་ཚོས་ཧ་གོ་དགོས་ད་གལ་ཆེན་པོ་ཞིག་ཅིག་རེད། མ་གཞི་ཁ་ཅིག་གི་དམ་ཉམས་ཟེར་ནས་གི་དེ་ནས་མི་མང་པོ་ཞིག་ཅིག་དངོས་གནས་ཡིད་འདྲ་བོ་བྱས་ནས་ཨ་ལས་དེ་དངོས་གནས་དམ་ཉམས་ཡིན་ས་རེད་བསམ་ནས། དེ་འདྲ་གི་དངོས་གནས་དྲང་གནས་གི་བསམ་བློ་འཁོར་མཁན་དང་དེ་ནས་ཁོ་ཚོས་དེ་འདྲ་བྱས་ནས་གི་ལོག་བཤད་དེ་འདྲ་བྱས་ནས་གི་ད་ལོག་བཤད་བྱས་ནས་གཙོ་བོ་ཅི་དེ་ཅི་དང་ད་ཚང་མས་ཧ་གོ་གི་ནང་བཞིན་དུ་ཐུབ་བསྟན་ཐོགས་མེད་རེད། དེ་ནས་ཐུབ་བསྟན་ཐོགས་མེད་ཀྱིས་དྲག་ལས་བྱས་ནས་གི་ད་ཐུབ་བསྟན་ཐོགས་མེད་ལ་རྗེས་འཇུག་པ་དང་དེ་ཁོ་སྟོན་པ་བཞིན་དུ་བརྩི་མཁན་མང་པོ་ཞིག་ཅིག་ཡོད་རེད་པ། དེ་ཚོ་སོ་སོ་སོ་གི་དེ་དྲ་ལམ་ལ་བཀྲམ་འགྲོ་གི་འདུག་ད་དར་ནག་ཚོགས་པ་དྲ་ལམ་ཚང་མ་ཁྱབ་འགྲོ་གི་འདུག་དེ་ནས་ཁོ་ཚོ་ཚང་མས་ཨ་ལས་ད་དངོས་གནས་དྲང་གནས་གཞན་པ་ཚང་མ་དམ་ཉམས་རེད། ང་ཚོ་ཚུལ་ལྡན་ཟེར་གི་འདུག་ཁོ་ཚོ་ག་འདྲ་བྱས་ནས་ཚུལ་ལྡན་རེད། ཁྱེད་རང་ཚོའི་སྡོམ་པ་མེད་ས་གི་འདི་ནས་གི་སྡོམ་པ་ཞུས་པ་དེ་དམ་ཉམས་མ་ཆགས་པ་ཡིན་ན། རྒྱལ་བ་རིན་པོ་ཆེ་སྐུ་པར་འདི་དང་བཅའ་ཁྲིམས་འདི་ནས་གི་དམ་བཅའ་ཕུལ་མཁན་དེ་དམ་ཉམས་ག་འདྲ་ཆགས་པ་རེད། ཆགས་སྟངས་ཁོ་རང་ཡོད་མ་རེད་བ། བཅའ་ཁྲིམས་རྫུན་མ་རེད་ཟེར་གི་ཡོད་རེད། རྒྱལ་བ་རིན་པོ་ཆེ་རྫུན་མ་རེད་ཟེར་གི་ཡོད་རེད། དེ་མ་རེད་བ། གཉིས་ཆ་རྫུན་མ་མ་རེད། དང་མ་རེད་བ། ཁྱེད་རང་ཚོའི་ཕུལ་ས་འོ་དེ་བར་བརྒལ་ཚོགས་གཙོ་ཁྲིམས་དཔང་རྫུན་མ་འདི་ནས་ཤེས་རྒྱུ་དེ་རྫུན་མ་ཆགས་བསྡད་ཡོད་རེད་བ། དེ་རྙོག་དྲ་ཅན་ཆགས་བསྡད་ཡོད་རེད་བ། སོ་སོ་དེ་ཞེ་པོ་རྩ་ཆེན་པོ་ཞེ་པོ་ཅིག་ཡིན་ཟེར་ནས་གི་དེ་ནས་གཞན་པ་དེ་དམ་ཉམས་ཟེར་གི་དེ་ཚོ་རྩ་བ་ཉིད་ནས་གི་བདེན་པ་མ་རེད། དེ་ནས་ཁོ་རང་ཚོས་སྐད་ཆ་ག་ཚོད་ཞིག་ག་རེ་གཞན་པ་ཅིག་ག་རེ་བཤད་གི་འདུག་ཟེར་བ་ཡིན་ན། ཁྲིམས་ཞིབ་པ་རྫུན་མ་དེ་ཚོ་ཡར་ཡོང་བའི་རྒྱུ་མཚན་ལ་བརྟེན་ནས་གི་ད་ཞེ་པོ་ཕན་ཐོགས་ཡོད་རེད། སྲིད་སྐྱོང་དེའི་སྒྲིག་གཞི་དང་འགྲོ་ཐུབ་ཡོད་ཟེར་གི་འདུག་སྲིད་སྐྱོང་རྩིས་སྤྲོད་རྩིས་ལེན་དེ་བྱེད་ཐུབ་ཡོད་རེད་ནི་གི་དེ་འདྲ་གི་ཆོག་ཤེས་ལོག་ཤེས་མང་པོ་ཞིག་བཞག་གི་འདུག་ད་ལྟ་གི་རྙོག་དྲ་གི་འབྱུང་ཁུངས་ཨ་མ་དེ། ཁྲིམས་ཞིབ་པ་རྫུན་མ་དེ་ཚོ་ཡར་ཡོང་ནས་གི་དེ་གི་རྙོག་དྲ་ཤུགས་ཆེན་པོ་ཆགས་ཚར་བ། ད་ལྟ་གི་བར་ག་ཚོགས་གཙོ་སྒང་ནས་གི་རྙོག་དྲ་ཡོང་དགོས་པ་དང་། སྤེན་པ་ཚེ་རིང་འདི་ནས་གི་རྙོག་དྲ་ཡོང་དགོས་པ་ཚང་མ་བོ་དེ་བར་ག་ཚོགས་གཙོ་དང་སྤེན་པ་ཚེ་རིང་གཉིས་ཀ་རྫུན་མ་ཆགས་དགོས་པ་དེ། ཁྲིམས་ཞིབ་པ་རྫུན་མ་ཡིན་པ་རྒྱུ་མཚན་ལ་བརྟེན་ནས་རེད་བ། སྤེན་པ་ཚེ་རིང་གི་སྤྱི་དང་བར་ག་ཚོགས་གཙོ་འདི་ནས་གི་དམ་འབུལ་མ་བྱས་པ་ཡིན་ན། འགྲིག་དེ་ཡོད་རེད། ཡིན་པ་ཡིན་ནའང་ཁྲིམས་ཞིབ་པ་དེ་ཚོ་ཡར་མ་ཡོང་པ་ཡིན་ན། སྤེན་པ་ཚེ་རིང་གི་ཁྲིམས་ཞིབ་པ་རྫུན་མ་འདི་ནས་གི་དམ་འབུལ་བྱེད་དགོས་ཡོད་མ་རེད། མ་ཡོད་པ་ཡིན་ན་ཁོ་ཚོས་རང་ཐབས་ཤེས་ཀྱི་ཐད་ནས་གི་དེ་ནས་སྐུ་མདུན་སྐུ་པར་དང་། བཅའ་ཁྲིམས་འདི་ནས་གི་སྤེན་པ་ཚེ་རིང་གི་དམ་འབུལ་ཞུས་པ་ཡིན་ན། སྤྱི་ཚོགས་ནང་ནས་ད་ལྟ་ནང་བཞིན་དུ་རྙོག་དྲ་རྩ་བ་ནས་ཡོང་གི་མ་རེད། གྲོས་ཚོགས་ཚོགས་ཐུབ་ཀྱི་རེད། གྲོས་ཚོགས་ཚོགས་ཐུབ་དགོས་ཀྱི་རྒྱུ་མཚན་ག་རེ་ཟེར་བ་ཡིན་ན། སྤེན་པ་ཚེ་རིང་གི་རྒྱལ་བ་རིན་པོ་ཆེ་སྐུ་པར་དང་། བཅའ་ཁྲིམས་འདི་ནས་གི་དམ་བཅའ་ཞུས་པ་ཡིན་ན་ཨ་མདོ་གི་སྤྱི་འཐུས་100%གི་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ཀྱི་རེད། ད་ལྟ་ཨ་མདོ་གི་སྤྱི་འཐུས་10་ཡོད་པ། དེ་སྤེན་པ་ཚེ་རིང་འཛུལ་ག་བསྟན་ཤ་འདྲ་བོ་རེད། དངོས་གནས་རེད། ཚང་མ་རེད་ད། སྤེན་པ་ཚེ་རིང་གི་ད་ལྟ་དེ་སྐུ་མདུན་སྐུ་པར་དང་བཅའ་ཁྲིམས་འདི་ནས་གི་དམ་བཅའ་ཕུལ་བ་ཡིན་ན། ཨ་མདོ་སྤྱི་འཐུས་10་གི་ངོ་རྒོལ་བྱེད་གི་མ་རེད། དེ་ནས་མདོ་སྟོད་སྤྱི་འཐུས་10་ཡོད་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་10་ཡོད་རེད། ཨ་མདོ་གི་སྤྱི་འཐུས་10་གི་རྒྱབ་སྐྱོར་བྱས་པ་ཡིན་ན། སྤྱི་འཐུས་ལྷོད་ལྷོད་བྱས་ནས་གི་30་ཐམ་པ་ཆགས་སོང་། 2%ལངས་སོང་། 2%ལངས་ནས་གི་གྲོས་ཚོགས་ཚོགས་ཡ་རེད། གྲོས་ཚོགས་ཚོགས་ཐུབ་པ་ན་ཁྲིམས་ལུགས་གསར་བ་བཟོ་ཡ། བཅའ་ཁྲིམས་གསར་བ་བཟོ་ཡ་རེད། བཅའ་ཁྲིམས་གསར་བ་བཟོ་པ་ཙམ་ཞིག་མ་ཟད་ད་ལྟ་སྤྱི་འཐུས་གྲོས་ཚོགས་ཀྱི་གཏན་ལ་ཕབ་པའི་བཅའ་ཁྲིམས་དོན་ཚན་39་པ་དེ་ལག་བསྟར་བྱས་ནས་འགྲོ་ཡ་རེད། སྤྱི་འཐུས་གྲོས་ཚོགས་ཀྱི་ཐག་བཅད་པ་དེ་རྩིས་མེད་གཏོང་དགོས་རྩ་བ་ནས་ཡོད་མ་རེད། ད་ལྟ་ནང་བཞིན་དུ་གྲོས་ཚོགས་ཚོགས་མི་ཐུབ་དགོས་པ་རྙོག་དྲ་རྩ་བ་ནས་ཡོད་མ་རེད། ཨ་མདོ་སྤྱི་འཐུས་10། མདོ་སྟོད་སྤྱི་འཐུས་10། ད་ལྟ་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་10། དེ་ནས་དབུས་གཙང་སྤྱི་འཐུས་ཁག་ཅིག་གིས་100%གི་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་པ་རེད། དེའི་གོང་ལ་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་དང་། དེ་ནས་དེ་ཨ་རིའི་དོན་གཅོད། ཨ་རིའི་སྤྱི་འཐུས་200་གི་ད་རྒྱབ་སྐྱོར་བྱ་ཡིན་པ་རེད་པ། དེ་ཡིན་ན་སྤྱི་འཐུས་32། སྤྱི་འཐུས་35 36་ཟིག་པས་དེ་རྒྱབ་སྐྱོར་ཐོབ་ཚར་རེད། སྤྱི་འཐུས་35 36་རྒྱབ་སྐྱོར་ཐོབ་པ་ཡིན་ན། ཁྲིམས་ཞིབ་པ་ག་རེ་བདམས་བདམས་རེད། སྒྲིག་ཁྲིམས་ག་རེ་བཅོས་བཅོས་རེད། ག་རེ་བྱས་ནས་ཁོ་ཚོ་བཅོས་འདོད་མ་ཡོད་པ་རེད། དེ་ཁོང་རང་ལས་སླར་གསོ་བྱ་ཆེད་དུ་རེད་པ། སྐུ་དྲག་མི་རིགས་ལ་ལམ་ལུགས་རྙིང་པ་དེ་སླར་གསོ་དང་བསྐྱར་ལོག་བྱ་ཆེད་དུ་རེད་པ། དེ་ཚང་མ་ཕུ་ནས་བཞུགས་མཁན་དེ་གྲོགས་མོ་ཀུན་ནས་ཟམ་གདོང་རིན་པོ་ཆེ་རེད་པ། ཟམ་གདོང་རིན་པོ་ཆེ་དང་སྤེན་པ་ཚེ་རིང་གཉིས་ཀ་འདུག་སྤེན་པ་ཚེ་རིང་གི་ད་ལྟ་དེ་ཁྲིམས་ཞིབ་པ་རྫུན་མ་ཡོང་དེ་ཚོ་ཡོང་དགོས་པ་དེ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཡོད་པ་རེད་ད། སྐུ་མདུན་ལ་སྲིད་དབང་རྩིས་སྤྲོད་རྩིས་ལེན་སྐབས་སུ་མར་བཀའ་སློབ་གནང་ཟིན་གི་རེ་བ་ཞུ་མཁན་དེ་སྤེན་པ་ཚེ་རིང་ད། དེ་ཡིན་པ་དེ། སྐབས་དེ་དུས་ཀྱི་དམ་འབུལ་མཛད་སྒོ་གི་ལས་འཆར་ཅིག་ཡོད། དེ་ནང་ནས་ཀྱི་སྤེན་པ་ཚེ་རིང་གི་དོན་ཚན་ལྔ་པ་རེད་བསམ། དེ་ནང་ནས་ཀྱི་སྤེན་པ་ཚེ་རིང་ཡར་སྐུ་མདུན་ལ་གསོལ་བ་བཏབ་པ་དང་རེ་བ་བྱས་ནས་ཀྱི་མར་བཀའ་སློབ་གནང་ཟེར་ཡ་དེ་ཡོད་རེད། དེ་ཚོ་ཚང་མ་གི་རྩ་བ་གཏན་ནས་སོང་བ་ཡིན་ན་ཟམ་གདོང་རིན་པོ་ཆེ་ལ་སྤེན་པ་ཚེ་རིང་ཐུག་བསྡད་ཡོད་རེད། ཁོ་གཉིས་ག་རེ་འགན་བརྩི་གི་ཡོད་རེད། ག་རེ་ཆབ་སྲིད་ནག་པོ་བརྩི་གི་ཡོད་རེད། དམིགས་ཡུལ་སུ་རེད། ཆབ་སྲིད་ག་པར་འཐེན་གི་ཡོད་རེད། སུ་གཅིག་བྱེད་ཡ་རེད། སུ་གཅིག་མེད་པ་བཏང་ཡ་རེད། སུ་གཅིག་ལ་ལག་པ་རག་ཡ། ལག་པ་ལ་དབང་ཆ་རག་ཡ་རེད། དེ་ཚོ་ཚང་མ་ང་ཚོ་ཧ་གོ་དགོས་ཡ་གལ་ཆེན་པོ་ཞིག་ཡོད་ཀྱི་རེད་བ། ཁོ་ཚོའི་ལས་འགུལ་ལས་སྟངས་དང་འཆར་གཞི་སྒྲིག་སྟངས་དཔེ་ནག་པོ་རེད། སྔོན་མ་སྔོན་མ་ནས་བསྒྲིགས་ཚར་བཞག་ཁོ་ཚོ། ཡིན་པ་ཡིན་ནའང་བློ་ཡུལ་འདི་ལས་འདས་པ་ཅིག་ལ་ད་ལྟ་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་10་དང་། མདོ་སྟོད་ཀྱི་སྤྱི་འཐུས་10་གིས་ཁོ་ཚོ་ལ་དགག་པ་བྱས་པ་དེ་ཁོ་ཚོས་ཚོད་དཔག་བྱེད་ཐུབ་མི་འདུག་ཁོ་ཚོ་བསམ་བློ་ནི་གི་མདོ་སྟོད་སྤྱི་འཐུས་ཁག་ཅིག་ཁོ་ཚོའི་སྒང་ལ་ཡོང་གི་རེད། དེ་སྒང་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་ཁག་ཅིག་ཡོང་གི་རེད་བསམ་གྱི་དེ་འདྲ་གདེང་ཚོད་ཅིག་ཡོད་ས་རེད། དེ་འདྲ་ཡིན་པ་ན་ཁོ་ཚོ་ལ་བརྒྱ་ཆ་གི་30་ཐམ་པ་ལངས་འགྲོ་གི་རེད་བསམ་གྱི་དེ་འདྲ་ཁོ་ཚོས་ཚོད་དཔག་བྱེད་འདུག་རེད་བ། ཡིན་པ་ཡིན་ནའང་ད་ལྟ་སྤྱི་འཐུས་22་གིས་ཁོ་ཚོ་ལ་དཔེ་དེ་ངོས་ལེན་བྱས་ཡོད་མ་རེད་བ། དྲང་བདེན་དང་གནས་ལུགས་ཀྱི་སྤྱི་དང་སྤྱི་འཐུས་ཁོ་རང་ཚོས་བཞག་པ་གྲོས་ཆོད་ལ་ཁོ་རང་ཚོས་གུས་བཀུར་བྱས་ནས་ཁོ་ཕེབས་ཡོད་རེད་བ། དེ་རིང་རེད་མ་གཏོགས་ཨ་མདོ་དང་དེ་ཨ་མདོ་སྤྱི་འཐུས་དེ་ཚོ་སྤེན་པ་ཚེ་རིང་ཚོ་ག་བསྟན་ཤག་རེད། ངས་སྤེན་པ་ཚེ་རིང་སྤྱི་འཐུས་ཟེར་ན་ཡག་ས་རེད། ཨ་མདོ་གི་སྤྱི་འཐུས་མ་ཟེར་ན་ཡག་ས་རེད། དངོས་གནས་ད། ཨ་མདོ་སྤྱི་འཐུས་སུ་ཡིན་པ་ཡིན་ན་མདོ་སྨད་སྤྱི་འཐུས་མ་རེད། སྤེན་ཚེ་གི་སྤྱི་འཐུས་རེད་ཟེར་ན་འགྲིག་གི་འདུག་སྤེན་པ་ཚེ་ག་རེ་བྱེད་ཀྱི་རེད་འདུག་དངོས་གནས་ད། ཨོ་དེ་འདྲ་རེད། ད་ནི་དབུས་གཙང་སྤྱི་འཐུས་ཚོ་དེ་རེད་ད། ནང་ལོགས་ནས་གི་ཅི་མ་བྱས་གཞན་པ་ཚང་མ་འདྲ་བོ་འདྲ་བོ་རེད། ཨ་ན་པ་ན་རེད། འདྲ་བོ་འདྲ་བོ་རེད་ཤག་དངོས་གནས་ཤག་དཔེ་ཐེབས་ཆག་ཐེབས་ཆག་རེད། སོ་སོ་ཐག་བཅད་ནས་གི་མ་ཕུད་ནས་གཞུག་ལ་ག་རེ་ད་དེ་ལ་ལག་ལེན་ཐུབ་ཀྱི་ཡོད་མ་རེད། ང་འགྱུར་སོང་ཟེར་དེ་འདྲ་ག་རེ་ཟེར་གི་ཡོད། ཁྱོད་འགྱུར་སོང་ན་ཁྱོད་འགྱུར་སོང་རྒྱུ་མཚན་ལ་ད་ནི་ང་ཚོ་དཀའ་ངལ་འཕྲད་དེ་ཡོད་ད། ང་ཚོ་དཀའ་ངལ་འཕྲད་དགོས་ཀྱི་རྒྱུ་མཚན་དེ་སྤྱི་འཐུས་འགྱུར་མྱོང་འདི་ཚོ་རེད། དང་པོ་མ་ཕུད་གི་ཟེར་ནས་གི་འོས་ཤོག་འཕངས་ནས་གཞུག་ལ་འགྱུར་སོང་ག་རེ་ཟེར། ནོར་ཤུགས་ལས་ནི་གི་གཏན་ཚིགས་དང་དཔེ་དེ་ལྗིད་ཁོག་ཟེར་དེ་མི་འདུག་ཨ། དྲང་ཚིག་ཟེར་དེ། ཁོ་ག་རེ་དེ་དུས་འོས་ཤོག་འདི་ཁོ་ར་དང་བཟི་དེ་ཡོད་རེད་ག་རེ། དེ་ཡོང་མ་དེ་དུས་ཐོག་ནས་ག་རེ། ཞེ་མི་ཚ་བ་ཆགས་དེ་ཡོད་རེད། ཁྲིམས་ཞིབ་ཁང་ལ་རྩོད་པ་རྒྱག་ཡ་དེ་ཉི་མ་གཅིག་གཉིས་རྩོད་པ་རྒྱག་ཡ་མ་རེད། ཟླ་བ་དགུ་པ་ནས་གི་རྩོད་པ་རྒྱག་ཡ་རེད་བ། ཟླ་བ་དགུ་པ་ཟླ་བ་བརྒྱད་པ་ནས་ཉོ་ར་ཡོང་། ཟླ་བ་བདུན་པ་གི་ནང་ནས་གི་ཉོ་ར་ཡོང་གི་འདུག་འགོ་བཙུགས་ནས། དེ་ནས་ཟླ་བ་བརྒྱད་པ། ཟླ་བ་དགུ་པ། ཟླ་བ་གསུམ་པ། ཟླ་བ་གསུམ་པ་ཚེས་25ཉིན་ཀ་འོས་ཤོག་བླུགས་ཡོད་ད། ཕལ་ཆེར་ལོ་ཕྱེད་ཀ་ཟིག་གི་རྩོད་པ་རྒྱབ་ཡོད་ར། ལོ་ཕྱེད་ཀ་ཟེར་བ་ལོ་ཕྱེད་ཀ་ཟིག་གི་རྩོད་པ་རྒྱབ་ཡོད། ཕྱེད་ཀ་ལྷག་ཅིག་དེ་འདྲ་རེད། དེ་འདྲ་ཅིག་བསམ་བློ་བཏང་ནས་གཞུག་ལ་གང་ཞིག་ཟམ་གདོང་རིན་པོ་ཆེ་སྐད་ཆ་བཤད་དུས་ཚང་མ་འགྱུར་ཀྱང་། ག་རེ་ཟེར་གི་ཡོད་དཀོན་མཆོག་དེ་མིན་ལ་ཁྲིམས་ཀྱི་དབང་གི་མ་རེད། གང་ཟག་དབང་གི་རེད། ངོ་ཚ་ཞིག་མི་འདུག་ད་ལྟ་ཁོ་ཚོས་ང་ཚོ་ཞེ་བོ་ཅིག་ཡིན། ཁྲིམས་མཐུན་ཡིན། གཞན་པ་དམ་ཉམས་རེད། ག་རེ་དམ་ཉམས། དེ་འདྲ་ཡིན་ན་རྒྱ་མིའི་སྐད་ཆ་ཞིག་རྩ་བ་ར། སོ་སོ་རྐུ་མ་རྒྱག་གི་ནས་གཞན་པ་རྐུ་མ་རེད་ཟེར་ག་རེ་ཟེར་གི་ཡོད་ད། དེ་འདྲ་འགྲོ་བ་ཡིན་ན་འཇིག་རྟེན་ཁམས་ནས་ཀྱི་ལས་ཀྱི་འབྲས་རྣམ་གཞག་དང་དྲང་བདེན་དང་གནས་ལུགས་ཟེར་ཡ་དེ་རྩ་ནས་ཤེས་ས་མི་འདུག་སུ་ལ་རྒྱབ་རྩ་དང་དཔུང་གཉེན་རག་ནས་ཀྱི་བཙན་པོ་དབང་ཡོད་ཞིག་ན་དེ་ཆགས་ཀྱི་འདུག་དེ་གི་སྤྱི་ཚོགས་ཁོ་རང་འུ་ཁྲོད་འགྲོ་གི་འདུག་དེ་འདྲ་བྱས་པ་ན་ང་ཚོ་བོད་པའི་སྤྱི་ཚོགས་དེ་འདྲ་ཅིག་དྲང་བདེན་དང་གནས་ལུགས་རྩ་བ་ནས་ཤེས་ས་མེད་པ་དེ་འདྲ་ཅིག་དངོས་གནས་གཏོང་འདོད་ཀྱི་ཆ་རྐྱེན་ཡོད་ཁྱེད་རང་ཚོ། ང་ཡིན་ན་མེད་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་དེ་ནི་ང་ཡིན་ན་སྐད་ཆ་ཞིག་ཡོད་མ་རེད། སྤེན་པ་ཚེ་རིང་གི་འོས་བསྡུ་ཁ་ཐུག་ལ་ངས་སྤེན་པ་ཚེ་རིང་ལ་སྡུག་ཅག་གི་རྩོམ་ཡིག་ཅིག་ཡང་བྲིས་མྱོང་མེད། དངོས་གནས་མེད། དེ་འདྲ་ད་ཡིན་གྱི་མ་རེད་བསམ་སོང་། ཀུན་གྱིས་གང་ལ་གང་འཚམ་གྱི་དྲང་མོ་བྲིས་བཞག་གི་བསམ་སོང་། དྲང་མོ་ག་རེ་ཅི་ཡང་བཞག་གི་མི་འདུག་ད་ལྟ་སྤྱི་འཐུས་22དང་སྤྱི་འཐུས་21ཚང་མ་ཁོ་ལ་དབང་ཆ་སྤྲད་པ་ཡིན་ན། སྤེན་པ་ཚེ་རིང་གིས་ཁོས་དྲང་མོ་བྱས་ནས་ཐག་བཅད་གི་ཡིན་ཟེར་གི་འདུག་ཁྱོད་བ་དྲང་མོ་བཞག་གི་རེད། ང་ཚོ་གཏམ་དཔེ་ཅིག་ཡོད། དཔེ་དངོས་གནས་འདྲ་བ་དེ། ཞི་ལ་ཙི་ཙི་གི་རྒྱལ་པོ་བསྐོ་ཡ་དེ་འདྲ་གི་གཏམ་དཔེ་ཅིག་ཡོད་རེད་བ། གང་ཡིན་དགོས་རེད་དེ། སྤྱང་ཀི་ཅིག་ལུག་གི་རྒྱལ་པོ་བསྐོ་ཡ་ན་ཡིད་ཆེས་གི་མ་རེད་བ། ཁོ་རང་དྲང་མོ་ཞིག་ཡོད་མ་རེད་བ། སྤེན་པ་ཚེ་རིང་གི་ཤུགས་གཉིས་ཀྱི་ལ་དྲང་མོ་ཞིག་ཡོད་རེད། ཡོད་མ་རེད། ཡོད་མ་རེད། ཁོ་རང་སྲིད་སྐྱོང་གི་མི་མང་ཚོགས་ཀྱི་བདམས་ནས་བརྒྱུད་ནས་ཁོ་རང་མི་མང་གི་སྤྱི་སྙིང་ཆགས་བསྡད་ཡོད་རེད། དྲང་མོ་ཞིག་དྲང་ཚིག་ཟིན་དགོས་རེད་བ། བར་ནས་ཕྱོགས་གཉིས་ཀ་གི་མི་ཆགས་བསྡད་ཡོད་རེད་བ། ཁོ་རང་ཚོ་རྒྱབ་སྐྱོར་བྱེད་མཁན་ཚོས་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་ཚོའི་མི་རེད། མི་བྱེད་མཁན་མི་རེད་བ། དེ་འདྲ་བྱས་པ་ཡིན་ན་ཕྱོགས་གཉིས་ཀ་གཅིག་ཏུ་འགལ་བ་ཡོད་པ་དེ་མཐུན་སྒྲིལ་གཏོང་ཐུབ་ཀྱི་རེད་བ། འདི་འདྲ་བྱུང་། ང་འདི་གི་རྒྱབ་སྐྱོར་ཡོད་ཙང་ང་ནི་རྒྱབ་སྐྱོར་ག་དེ་ཡིན་ན་ཡང་ལང་གི་ཡིན། འདི་ལ་ཡ་རྒྱག་གི་མེད་ཟེར་བ་ནི་དེ་འདྲའི་སྤྱི་ཚོགས་འགལ་བ་ཆེ་རུ་ཆེ་འགྲོ་རེད། དེ་འདྲ་ཡིན་ནི་གི་སྤྱི་ཚོགས་མང་པོ་ཞིག་ཅིག་ཁ་འཐོར་འགྲོ་ཡ་དང་། རྒྱལ་ཁབ་མང་པོ་ནང་ནས་གི་རྒྱལ་ཁབ་ནང་ལོགས་ལ་དཀའ་ངལ་ཡོང་གི་ཡིན་ཚུལ་བསྟན་འགྲོ་གི་ཡོད་རེད། ད་ལྟ་དེ་སའུ་ཐི་ཨ་ཧྥི་རི་ཀ་ནང་ལོགས་ནས་གི་དེ་སྲིད་འཛིན་དེ་ཚོས་མི་རིགས་ནག་པོ་གི་ལྟ་བ་མཁྲེགས་པོ་ཁུར་མཁན་དང་དེ་ནང་ནས་ཟ་ལི་ལ་ཅི་ཟེར་ནས་གི་དེ་འདྲ་ཅིག་འདུག་མི་རིགས་ཅིག་འདུག་མི་རིགས་དེ་མཁྲེགས་པོ་མ་རབས་ཅིག་ཟེར་གྲངས་ཀ་མང་པོ་ཞིག་འདུག་དེ་ཚོས་ཁོ་ཚོ་རྒྱབ་སྐྱོར་བྱེད་གི་ཟེར་ནས་གི་དེ་ལ་རྐྱང་རྐྱང་རྒྱབ་སྐྱོར་བྱེད་ནས་གི་གཞན་པ་ཚང་མ་བློས་བཏང་ནས་ད་དེང་སང་སའུ་ཐི་ཨ་ཧྥི་རི་ཀ་ནང་ལ་གི་རྙོག་དྲ་མང་པོ་ཞིག་བྱུང་གི་འདུག་རྙོག་དྲ་ཡིན་གི་སྲིད་འཛིན་དེ་ཚོ་དང་མི་དེ་ཚོས་ཡར་བདམས་ནས་གི་སྲིད་འཛིན་ཆགས་ནས་ལག་པ་དབང་ཆ་རག་ལས་ཀྱི་ནི་གི་སོ་སོ་གི་ཤོར་བཞིན་ནས་མུ་མཐུད་དུ་ཤོར་བྱ་ཡ་བྱེད་པ། ངའི་རྒྱབ་སྐྱོར་དེ་གི་ཤོར་རོགས་པ་ཡིན་ནི་གི་ང་ལ་དབང་ཆ་རག་རྒྱུ་ཡིན། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། ངས་ང་ལ་འོས་ཤོག་ལེན་མཁན་དེ་ཚོའི་བདེ་སྡུག་ལ་ལྟ་གི་ཡིན་མ་གཞི་གཞན་པ་ལྟ་གི་མེད་ཟེར་ནས་དེ་འདྲ་བྱས་ནས་ད་རྙོག་དྲ་འགའ་རེ་ཤུགས་ཆེ་ཆེ་རང་ཡོང་རྒྱུ་རེད། སྤེན་པ་ཚེ་རིང་དེ་འདྲ་བྱ་ཡ་རྩ་བ་ནས་ཡོད་མ་རེད། དངོས་གནས་ད་ཤོག་ཁག་ཚང་མ་གི་བྱས་ནས་གི་དྲང་མོ་བཤད་དགོས་རེད། ཁོ་རང་ཁོ་དྲང་མོ་བཤད་དགོས་ཟེར་ཁ་རྫུན་མ་རེད་བ། དྲང་མོ་བཤད་དགོས་མི་འདུག་དྲང་མོ་བཤད་པ་ཡིན་ན། ད་ལྟ་དམ་འབུལ་ཕུལ་ཡ་དེ་ཡང་གཉིས་ཡོད་རེད་བ། ད་ལྟ་དེ་ཁྲིམས་ཞིབ་པ་རྫུན་མ་འདུག་ནས་གི་དམ་འབུལ་ཅིག་ཞུས་ཡོད་རེད། ད་སྐུ་མདུན་སྐུ་པར་དང་། བཅའ་ཁྲིམས་འདི་ནི་གི་དམ་འབུལ་ཅིག་ཞུས་དང་སྤེན་པ་ཚེ་རིང་། དེ་ནི་འགྲིག་དེ་ཡོད་རེད། ད་ག་ནང་ཡིན་དུ་ཟླ་བ་ཚེ་རིང་གི་སྐུ་མདུན་སྐུ་པར་དང་། བཅའ་ཁྲིམས་འདི་འདྲ་གི་གཏན་འབེབས་ཞུས་ད། དེ་ནས་སྤྱི་འཐུས་22་དེ་འགལ་བ་ཁོ་རང་སེལ་ཚར་རེད། དེ་ནས་གྲོས་ཚོགས་ཚོགས་ཐུབ་ཀྱི་རེད་བ། དེ་ནས་ཁོ་རང་གཉིས་ཀ་ཡིན་པ་ཡིན་ན་དྲང་མོ་ཆགས་ཀྱི་ཡོད་རེད། དེ་བྱ་གི་མི་འདུག་ཁོ་རང་གཉིས་ཀྱི་ཁྲིམས་ཞིབ་པ་རྫུན་མ་འདི་འདྲ་གི་དམ་འབུལ་བྱེད་གི་ཉིན། དེ་ཡིན་གཅིག་མིན་གཉིས་ཀྱི་དམ་འབུལ་དེ་བ་བྱ་དགོས་རེད། མ་བྱས་པ་ཡིན་ན་ཁྱོད་རང་ཚོའི་དཔེ་དེ་དམ་ཉམས་རེད། ཐ་ན་རྒྱལ་བ་རིན་པོ་ཆེ་དགའ་གི་མ་རེད་ཟེར། འདྲ་བ་མི་རེད་ཟེར་གི་འདུག་བོད་པའི་སྤྱི་ཚོགས་དཔེ་དེ་གཏོར་མཁན་རེད། དཀྲུག་མཁན་རེད། སོ་སོ་གཏོར་ནས་སོ་སོ་དཀྲུག་ནས་སྐུ་མདུན་བེད་སྤྱོད་ལོག་པ་བཏང་གི་དེ་ཟེར་གི་མི་འདུག་སོ་སོ་གི་དམ་བཅའ་ཕུལ་ས་བ་དེ་ཡང་སྐུ་མདུན་ལྐུགས་པ་དང་བཅའ་ཁྲིམས་དེ་ནས་ཕུལ་མི་ཐུབ་དགོས་ཡ་རྒྱུ་མཚན་ག་རེ་རེད། སྐུ་མདུན་ལ་བརྩེ་བ་ཞེ་པོ་ཅིག་ཡོད་པ་ཡིན་ན་མ་འོངས་པ་ཁྲིམས་ཞིབ་པ་རྫུན་མ་འདི་འདྲ་གི་ཕུལ་ཡ་དེ་གི་ཁྲིམས་ཞིབ་པ་རྫུན་མ་ཡིན་ན་འདྲ་གི་འདུག་དག་མ་ཡིན་ན་འདྲ་གི་འདུག་ག་དེ་ཡང་ཁྲིམས་ཞིབ་པ་འདི་འདྲ་གི་དམ་བཅའ་ཕུལ་བ་ལས་བཅའ་ཁྲིམས་དང་སྐུ་མདུན་ལྐུགས་པ་འདི་འདྲ་གི་དམ་བཅའ་ཕུལ་ཡ་དེ་འདྲ་ལམ་སྲོལ་ཅིག་བཏོད་པ་ཡིན་ན་དེ་ཡག་པོ་འདུག་མ་འོངས་པ་དེ་འདྲ་ཡོང་ཡ་ཆེད་དུ་ཟླ་བ་ཚེ་རིང་ན་འདྲ་གི་འདུག་སྤེན་པ་ཚེ་རིང་ན་འདྲ་གི་འདུག་ཨོ་དེ་འདྲ་ཅིག་ནི་གི་ཕྱོགས་གཉིས་ཀ་ཕན་པ་གི་དེ་འདྲ་དམ་བཅའ་ཕུལ་དང་འདྲ་འདི་ཡོད་རེད་བ། དེ་འདྲ་ཅིག་བ་ནི་སྐུ་མདུན་དཔེ་དེ་ད་བོད་པ་ནང་ལོགས་ནས་གི་ཡ་ག་ཚོད་བར་དུ་དེ་མང་གཙོ་དེ་གནས་པ་ཡིན་ན་དེ་སྲིད་དུ་ད་སྐུ་མདུན་ལྐུགས་པ་དང་བཅའ་ཁྲིམས་དེ་ནི་གི་དམ་བཅའ་ལེན་གི་ཡོད་རེད་བ། ལེན་པ་ཡིན་ན་སྐུ་མདུན་ལ་བཀའ་དྲིན་རྗེས་དྲན་དང་སྐུ་མདུན་གྱིས་ང་ཚོ་ལ་མང་གཙོ་བསྩལ་ཡོད་པ་རེད། ཐུགས་རྗེ་ཆེ་ཟེར་ཞིག་གི་སྐུ་མདུན་གྱི་མདུན་ནས་གི་དངོས་སུ་གི་དམ་བཅའ་ལེན་པ་ཡིན་ན་ཕུལ་བ་ཡིན་ན་ཧ་ལས་མ་རེད། དེ་ཡག་པོ་འདུག་མ་འོངས་པ་དཔེ་དེ་མི་རབས་རྗེས་མ་རྗེས་མ་རྗེས་མ་དེ་འདྲ་གི་ལོ་100་200་300་དེ་འདྲ་འགྲོ་ཐུབ་པ་ཡིན་ན། དེ་ལྷག་སྐུ་མདུན་གྱི་བཀའ་དྲིན་ས་ཤེས་ཀྱི་ཡོད་མ་རེད་བ། སྐུ་མདུན་བརྩི་མཐོང་གནང་ཡ་དེ་དེ་ལྷག་བརྩི་ཡ་ཡོད་མ་རེད་བ། མ་རེད། སྐུ་མདུན་གྱི་མདུན་ནས་གི་དཔེ་དེ་བཀའ་དྲིན་གནང་བ་དམ་བཅའ་ཞུ་ཡ་དེ་ཧ་ལས་ཆེ་མཐོང་རྩ་ཆེན་པོ་ཞིག་བརྩི་ཡོད་རེད། དེ་ནས་ཁྲིམས་ཞིབ་པ་གསུམ་ཆོག་དེ་ཚོ་གྲོངས་ཡ་ཡོད་རེད། ཤི་ཡ་ཡོད་རེད། སྡེབ་གཅིག་ཏུ་མོ་ཊ་འདྲ་བོ་བརྡབས་ནས་གསུམ་ཆ་གྲོངས་སོང་བ་ནི་དེ་ནི་ང་ཚོ་དམ་བཅའ་ལེན་ས་མི་འདུག་དེ་ནི་བཅའ་ཁྲིམས་འབོ་ལུགས་ཚར་བ། སྐུ་མདུན་ལྐུགས་པ་འདི་ནི་གི་དང་བཅའ་ཁྲིམས་ག་དུས་གནང་བ་གྲོངས་ཡ་ཡོད་མ་རེད་བ། ག་བ་ལེན་ལེན་རེད། ག་དུས་ལེན་ལེན་རེད། རྙོག་དྲ་ཡོད་མ་རེད། རྒྱལ་སྤྱིའི་འགྲོ་སྟངས་དང་མཐུན་དུ་ཡོད། རྒྱལ་སྤྱིའི་མང་གཙོ་གི་འགྲོ་སྟངས་ཨིང་གི་ལན་གྱི་མང་གཙོ་འགྲོ་སྟངས་དེ་ཚོ་དང་མཐུན་དུ་ཡོད་རེད། དེ་འདྲ་ཅིག་ང་ཚོ་བཟོས་ན་ག་རེ་མ་འགྲིག་པ་རེད། ཁྱོད་ནི་གི་དེ་ཚོ་བསམ་བློ་གཏོང་གི་མི་འདུག་དེ་འདྲ་མ་གཏོང་ཉོ་ད་ལྟ་ཡང་ཆོས་ཤིག་ལོ་ཤིག་ནི་གི་གཞན་པ་དེ་ཚོ་དམ་ཉམས་རེད། དམ་ཚིག་མཐུན་གི་མི་འདུག་ག་རེ་ཟེར་གི་ཡོད་ད། ཁྱེད་རང་ཚོ་ལྟ་བ་མ་མཐུན་པ་ཡིན་ན་དམ་ཚིག་ཉམས་སོང་རེད། ག་རེ་ཟེར་གི་ཡོད། ཁྱོད་ནི་དངོས་དྲང་གནས་ཀྱི་རྒྱུ་མཚན་དང་ནུས་པའི་སྒོ་ནས་གི་དཔེ་དེ་འདེད་ས་གཅིག་ཡང་མེད་པ་གང་ཞིག་སྒྲུང་འདྲ་བོ་བསྒྲུགས་འདི་གི་ད་ག་སྐད་ཆ་བཤད་ནས་གི་དཔེ་དེ་སྒྲུང་སྒྲིག་རྒྱུ་དེ་ག་དུས་ན་སྒྲིག་ཚར་ཀྱང་དཔེ་དེ་ཆ་ཞིག་ཞིག་འདི་གི་བསམ་བློ་གཏོང་མི་དགོས་ནས་སྐད་ཆ་བཤད་གི་འདུག་དེ་ཚོ་ག་རེ་ཟེར་ཡ་ཟེར་ཡ་ན་བསམ་བློ་གཏོང་མི་དགོས་ནས་སྐད་ཆ་བཤད་མཁན་དེ་ཚོ་ཡིན་པས་ན་ནུས་ལུགས་དང་རྒྱུ་མཚན་སྒོ་ནས་ཅི་ལ་བཤད་གི་ཡོད་མ་རེད། ཁ་ཅིག་གིས་ཨོ་སྐད་ཆ་སྙན་པོ་ཞིག་བཤད་སོང་ཨོ་ལེ་ཞིའུ་རེད་ཧ་ཧ་མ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 ། སྐད་ཆ་དཔེ་དེ་ཆེ་ཆུང་ཆུང་ཞིག་བཤད་གི་འདུག་ཨ་ཟེར། དེ་ཤུགས་ཅི་ནས་ཡག་རྟགས་མ་རེད་ད། བསམ་བློ་གཏོང་གི་ཡོད་མ་རེད། ཉི་མ་ནས་ལྟ་བ་འདྲ་བོ་ཞིག་གྲུབ་མཐའ་ཆགས་ཚར་རེད། བློ་ཟིན་ཚར་རེད། ང་ཚོ་དཔེ་ཆ་ཅིག་ངག་ཐོག་ནས་བརྗོད་དེ་འདྲ་ཡོད། སྒྲོལ་མ་འདྲ་བོ་ཡིན་སྒྲོལ་མ་ཡིན་ཨོ་མ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལ་ཕྱག་འཚལ་སྒྲོལ་མ་ཉོ་དཔའ་མོ་ལས་སླ་བོ་རེད་བ་དེ། བློ་ཟིན་ཚར་རེད། བསམ་བློ་གཏོང་གི་ཡོད་མ་རེད། སྐྱོར་ནས་རེད་སྐྱོར་སྐྱོར་འགྲོ་གི་ཡོད་རེད་ད། དེ་མིན་ལ་ཁྱབ་བསྒྲགས་དང་དྲིལ་བསྒྲགས་ཟེར་དེ་ཆགས་བསྡད་ཡོད་རེད། བསམ་བློ་མ་བཏང་ནས་སྐད་ཆ་བཤད་ནས་གི་ལྟ་བ་དང་ཚོགས་པ་གཅིག་དང་ཤོག་ཁག་གཅིག་གི་ལངས་ཕྱོགས་རྐྱང་པའི་སྒང་ནས་གི་སྐད་ཆ་བཤད་ནས་གི་དྲིལ་བསྒྲགས་བྱེད་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ནས་གི་གཞན་པའི་སྐད་ཆ་བཤད་རྒྱུ་དེ་བསམ་བློ་ནང་གི་དཔེ་དེ་བློ་བཟུང་ཚར་རེད། མེ་མོ་རི་བྱས་ཚར་རེད། དེ་གི་ཆེ་རྒྱུ་རྒྱུ་གི་སྐད་ཆ་བཤད་ཐུབ་ཀྱི་ཡོད་རེད་བ། བསམ་བློ་གཏོང་མི་དགོས་ནས་སྐད་ཆ་བཤད་ཐུབ་ཀྱི་ཡོད་རེད། བསམ་བློ་གཏོང་མི་དགོས་ནས་སྐད་ཆ་བཤད་ཐུབ་པ་དེ་ཡག་རྟགས་ཅིག་མ་རེད་ད། དངོས་གནས་མ་རེད་ད། ཡིག་ཐོག་དེ་བཀོད་ནས་ཀློག་པ་ནི་ཀློག་པ་རེད་བ། ཀློག་ཐུབ་ཀྱི་ཡོད་རེད་མ། དང་པོ་ནས་གི་ད་ག་ཆེ་རྒྱུ་རྒྱུ་གི་སྐད་ཆ་བཤད་མཁན་དེ་ཚོས་མང་ཆེ་དེ་ཡག་པོ་ཡོད་མ་རེད། དང་པོ་ནས་སྐྱོར་ཚར་རེད། ཁོ་ཚོ་ལྟ་བ་ཆགས་ཚར་རེད། ཁོ་ཚོ་ག་དུས་ཡིན་ནའང་འགྲོ་ས་ག་བ་ཡིན་ནའང་དེའི་སྐད་ཆ་བཤད་འགྲོ་གི་ཡོད་རེད། བསམ་བློ་ལེགས་པར་བེད་སྤྱོད་གཏོང་གི་ཡོད་མ་རེད། ཉི་མ་བློ་བཟུང་ཚར་རེད། ཉི་མ་བློ་བཟུང་ཚར། ཨོ་དེ་གི་དེ་ལྟ་བ་དེ་ཚོ་ང་ཚོའི་ངོ་སྤྲོད་ནས་ཧ་གོ་བ་དེ་གལ་ཆེན་པོ་ཞིག་ཅིག་རེད་ཟེར་ནས་གི་ཞུ་གི་ཡོད། ཨོ་དེ་འདྲ་འདྲ་བོ་ཅིག་རེད། དེ་ག་ལ་ང་ཚོའི་ངོ་སྤྲོད་ནས་གི་བསམ་བློ་གཏོང་དགོས་དེ་གལ་ཆེན་པོ་ཞིག་ཅིག་རེད་མ་རེད། ཁ་ཅིག་གི་ད་དེ་བློ་བཅོས་གི་ནས་ཚུལ་ལ་ཧ་འདྲ་བོ་ནས་གི་ཁ་བདེ་བོ་རེད། སྙན་པོ་རེད། གཏམ་དཔེ་འདྲ་བོ་དྲངས་ནས་དེ་ཚོ་ད་ཞེ་པོ་ཅིག་རེད་ཟེར་གི་འདུག་དེ་ཚོ་ཡང་མགོ་སྐོར་གཏོང་གི་ཡོད་རེད། དང་པོ་ནས་སོ་སོ་ལྟ་བ་ཡོད་མ་རེད། མི་གཞན་པ་གི་ལྟ་བ་གཅིག་དང་ཁོ་ཚོའི་ལངས་ཕྱོགས་གི་ཤོག་ཁག་གཅིག་ལྟ་བ་དེ་ཟིན་ཚར་ནས་གི་དེ་ནས་དེར་བློ་བཅོས་ནས་གི་སྐད་ཆ་བཤད་འགྲོ་གི་ཡོད་རེད། དེ་ཚོ་ངོ་སྤྲོད་ནས་གི་དྲིལ་བསྒྲགས་འདྲ་བོ་ཡིན་པ་ཡིན་ན་སྡུག་ཤོས་དེ་རེད། རྒྱ་ནག་གུང་ཁྲན་ཏང་དེ་འདྲ་འདུག་བ། མ་ཤོག་ཁོ་ཚོ་ལ་དཔེ་དེ་མི་གཞན་པ་གི་བསམ་བློ་བརྗེ་ཡ་ཆེད་དུ་གི་དེ་འདྲ་གི་ཚིག་དཔེ་དེ་སྐད་ཆ་བཤད་ཡ་ཚང་མ་བློ་བཟུང་ནས་གི་འགྲོ་གི་འདུག་དེ་ནས་ཁོ་ཚོ་ཚང་མ་མི་སུ་ཁ་ཐུག་པ་ན་སྐད་ཆ་བཤད་གི་འདུག་ དེ་ནས་མི་དེ་ཚོ་ཧ་ལས་ཀྱི་ཡོད་རེད། མི་ཆེན་པོ་སྐད་ཆ་དེ་བཤད་ཀྱི་ཡོད་རེད། ཆུང་ཆུང་སྐད་ཆ་དེ་བཤད་ཀྱི་ཡོད་རེད། འགྲམ་སྐད་ཆ་དེ་བཤད་ཀྱི་ཡོད་རེད། ཨ་ལས་ཨ་མ་མ་སྐད་ཆ་སྙན་པོ་ཞེ་པོ་བཤད་ཀྱི་འདུག་སྐད་ཆ་བཤད་ཡ་ཡོད་མ་རེད། དང་པོ་ནས་འགྲིག་ཚར་རེད། དེ་ཁོ་ཚོའི་བསམ་བློ་མ་རེད། དེ་མིན་ལ་གྲུབ་མཐའ་ཟེར་གྱི་ཡོད་རེད། བསམ་བློ་གྲུབ་གི་ཐལ་ཚར་རེད། དེ་ནས་དེའི་བསམ་བློ་དེའི་སྒང་ལ་སོ་སོ་གཅིག་པ་བཏང་གི་ཡོད་མ་རེད། འོ་དེ་འདྲ་འདྲ་བོ་ཅིག་རེད། ད་ང་ཚོ་ལ་དེ་འདྲ་གི་དངོས་དྲང་གནས་གི་མི་ཆགས་ཡ་གི་ད་རེ་བ་ཡོད། དངོས་དྲང་གནས་ཡོད། དེ་ནས་ད་ང་ཚོ་གྲོས་ཚོགས་ཚོགས་ཐུབ་ཡ་དགོས་ལ་ང་ཚོ་དངོས་དྲང་གནས་ཤུགས་རྒྱག་དགོས་དེ་གལ་ཆེན་པོ་ཞིག་ཡོད་ཀྱི་རེད། མ་གཞི་འདི་འདྲ་ཅིག་ནས་གི་རྒྱུན་རིང་པོ་ཅིག་ནས་བཞག་དགོས་པ་ཡིན་ན། ཤོག་ཁག་གཉིས་ཀྱི་ཆ་ནས་གི་འཁྲུག་པ་རྒྱག་མཁན་ཅིག་ནས་བཞག་དགོས་པ་ཡིན་ན། རྩོད་པ་རྒྱག་མཁན་ཅིག་ནས་བཞག་དགོས་པ་ཡིན་ན། དེ་ནས་ད་སྔ་མ་དེ་ང་ནི་དངོས་གནས་དྲང་གནས་ང་ཚོ་འུ་ཐུག་ནས་དཀའ་ངལ་ཆེ་བོ་ཞེ་པོ་འཕྲད་ཀྱི་རེད། དངོས་དྲང་གནས་འཕྲད་ཀྱི་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན་ད་ང་ཚོ་འདི་འགལ་བ་འདི་རྒྱུན་རིང་པོ་བཞག་ག་ན་དེ་ནས་ཤོག་ཁག་གཉིས་ཀྱི་ཆ་ནས་དེ་ནས་མི་མཐུན་པ་ཡང་ཤུགས་ཆེ་རུ་ཆེ་རུ་ཆགས་ནས་ད་གཞུག་ལ་དཀའ་ངལ་མང་ཡོང་གི་རེད། རྒྱུ་མཚན་དེ་ལ་དེ་ནས་གི་སྒང་ནས་ད་དབང་ཆ་ཡོང་མཁན་དེ་གཙོ་བོ་དེ་འདི་རེད་པ། ད་སྤེན་པ་ཚེ་རིང་དང་ཟླ་བ་ཚེ་རིང་། དེ་ནས་དབང་འདུས་ཚེ་རིང་། འོས་བསྡུའི་འགན་འཛིན་དབང་འདུས་ཚེ་རིང་ཟེར་ཅོ། ད་ཁོ་གཙོ་བོ་ཆགས་བསྡད་ཡོད་རེད། ཁོ་ད་ལྟ་རྡེའུ་འདྲ་བོ་ཡིན་པ་ན་ང་ཚོ་འགག་བསྡད་ཡོད་རེད་བ། འགག་བཅད་མཁན་ད་ལྟ་ཡིན་པ་ན་དབང་འདུས་ཚེ་རིང་རེད། དབང་འདུས་ཚེ་རིང་མེད་པ་ཡིན་ན། སྤེན་པ་ཚེ་རིང་དང་ཟླ་བ་ཚེ་རིང་གཉིས་ཀྱི་ད་ལྟ་དེ་སྤྱི་འཐུས་22གི་དམ་བཅའ་ཕུལ་བ་དེ་བཀག་ཐུབ་ཀྱི་ཡོད་མ་རེད། དེ་བཀག་མཁན་འཇིགས་ཉེ་དེ་འདི་རེད་བ་དེ། དེ་བཀག་མཁན་འཇིགས་ཉེ་དེ་འདི་རེད་དེ། དབང་འདུས་ཚེ་རིང་རེད། དེ་འདྲ་ཡིན་པ་སོང་ཙང་དབང་འདུས་ཚེ་རིང་ལ་དངོས་དྲང་གནས་གི་དགེ་བ་ཡིན་ན་འདྲ་གི་འདུག་སོ་སོ་ངོ་ཤེས་པ་ཡིན་ན་འདྲ་གི་འདུག་བོད་མི་རིགས་ལ་སེམས་ཤུགས་དང་ལ་རྒྱ་ཡོད་མཁན་དེ་འདྲ་ཡིན་ན་འདྲ་གི་འདུག་དངོས་གནས་ཁོ་ལ་སྐད་ཆ་བཤད་ནས་སྙན་ཞུ་ཕུལ། འོ་ཁོ་ལ་དེ་འགྱུར་བ་གཏོང་དགོས་དེ་གལ་ཆེན་པོ་ཞིག་རེད། ཐབས་ཤེས་དགོས་ཚད་དུ་བཏང་ནས། ད་ལྟ་གི་དཀའ་ངལ་འཕྲད་ཤོས་ཀྱི་གཙོ་བོ་དེ་དབང་འདུས་ཚེ་རིང་དང་། དབང་འདུས་ཚེ་རིང་མེད་པ་ཡིན་ན་ད་ལྟ་དེ་ཟམ་གདོང་རིན་པོ་ཆེ་ན་འདྲ་གི་འདུག་སྤེན་པ་ཚེ་རིང་ན་འདྲ་གི་འདུག་ཟླ་བ་ཚེ་རིང་ན་འདྲ་གི་འདུག་དེ་ཚོ་གི་དེ་གལ་ཡོད་མ་རེད། མདེའུ་དེ་ཡོད་མ་རེད། འདི་མདེའུ་དེ་མེད་ན་མེ་མདའ་ཡོད་པ་ཡིན་ན་བེད་སྤྱོད་ཡོད་མ་རེད། ད་ལྟ་དབང་འདུས་ཚེ་རིང་གི་མདེའུ་ཅིག་ནི་བཀག་བསྡད་ཡོད་ད། ད་ལྟ་མར་འགྲོ་ཐུབ་ཀྱི་མི་འདུག་དབང་འདུས་ཚེ་རིང་རེད། རྒྱབ་སྐྱོར་ད་ངས་གོང་ནས་ཞུས་པ་ནང་བཞིན་དེ་ཁོ་ཚོས། རྒྱབ་ལོགས་ནས་ཀི་ད་སྤེན་པ་ཚེ་རིང་ཟླ་བ་ཚེ་རིང་ཟམ་གདོང་རིན་པོ་ཆེ་དེ་ཚོ་ཡོད་རེད་པ། ཡིན་པ་ཡིན་ནའང་ད་ལྟ་ཁོ་ཚོས་མདེའུ་དེ་སུ་བཞག་གི་ཡོད་རེད་ཟེར་ན་ད་ལྟ་གྲོས་ཚོགས་ཚོགས་གཅིག་མ་ཐུབ་ནས་བཀག་མཁན་དེ་འདི་ཆགས་བསྡད་ཡོད་རེད། འོ་དེ་འདྲ་དེ་དབང་འདུས་ཚེ་རིང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དབང་འདུས་ཚེ་རིང་ལག་པ་ནས་ང་ཚོ་ནས་འགན་ཡོད་རེད། གྲོས་ཚོགས་ཚོགས་མི་ཐུབ་དེ་འདྲ་ཅིག་བཀག་འདུག་དགོས་ཀྱི་རྒྱུ་མཚན་གཙོ་བོ་དང་ཉེས་པ་འདྲ་བོ་ཚབས་ཆེ་ཤོས་ཀྱི་མ་འདྲ་བོ་ནི་མ་པོ་འདྲ་ད་ལྟ་དབང་འདུས་ཚེ་རིང་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་དབང་འདུས་ཚེ་རིང་ངོ་སྤྲོད་ནས་ང་ཚོ་གྲོས་ཚོགས་ཚོགས་མ་ཐུབ་ཡ་དང་ད་ལྟ་མང་གཙོ་གི་ལམ་ནས་ཐད་རི་འགྲོ་མི་ཐུབ་མཁན་གྱི་བཀག་འགོག་བྱེད་མཁན་གཙོ་བོ་དེ་དབང་འདུས་ཚེ་རིང་རེད། སྤྱིར་བཏང་དབང་འདུས་ཚེ་རིང་དང་ཟམ་གདོང་རིན་པོ་ཆེ་གཉིས་ཀ་དཔེ་སྔོན་མ་སྔོན་མ་ནས་འབྲེལ་ཡོད་ཟེར་གྱི་འདུག་ཁོ་ཚོ་དཔེ་དེ་འབྲེལ་བ་དཔེ་དམ་པོ་རེད་ཟེར་གྱི་འདུག་ད་དེ་ཚོ་ཚང་མ་ངས་ན་ཟམ་གདོང་རིན་པོ་ཆེ་ལོ་10་20་ཟེར་གི་ད་གངས་ཅན་ལ་བསྡད་ཡོད་རེད་པ། འོ་དེ་གི་དེ་དུས་ནས་ཁོ་ཚོས་མཐུན་ཕྱོགས་ཅོག་ཅོག་བསྒྲིགས་ནས་ཁོ་ཚོས་གི་གཅིག་གཅིག་གི་རྒྱབ་རྩ་བྱས་གཅིག་གཅིག་གི་རྒྱབ་རྩ་བྱས་ནས་གི་འོ་དེ་འདྲ་ཅིག་ཡོང་རྒྱུ་རེད་འདུག་འོ་དེ་གི་ད་ལྟ་ཁོ་རང་ཚོས་དེ་དུ་ལུ་ལུ་བཏང་གི་མི་འདུག་དེ་ང་ཚོས་ད་མང་པོ་ཞིག་མཁྱེན་གི་ཡོད་རེད། ད་ཡིན་པ་ཡིན་ན་དེ་དྲན་གསོ་བྱིན་པ་ཡིན། དེ་ཡིན་གཅིག་མིན་གཉིས་གི་ང་ཚོ་དེ་དབང་འདུས་ཚེ་རིང་ལ་འགྱུར་བ་བཏང་ཡ་ལ་ལས་འགུལ་སྤེལ་དགོས་དེ་གལ་ཆེན་པོ་རེད། དེ་ནས་གཞན་པ་ང་ཚོ་དྲི་བ་དེ་འདྲ་ཡོད་པ་ཡིན་ན། དེ་དྲི་བ་བཏང་ན་འགྲིག་གི་འདུག་འོ། དྲི་བ་དེ་འདྲ་ཡོད་པ་ཡིན་ན་དྲིས་ལན་བརྒྱབ་ན་འགྲིག་གི་འདུག་དེ་མ་གཞི་ད་གནས་སྐབས་དེ་འདྲ་ཡིན། ད་ངས་སྐད་ཆ་ཕལ་ཆེར་ཨོ་ཙི་བྱས་སོང་། འོ་དེ་འདྲ་འདྲ་ཡིན། ལགས་སོ། དེ་ནས་ཚང་མ་ལ་ཐུགས་རྗེ་ཆེ། གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ། དེ་ནས་ང་ཚོ་མང་གཙོ་དེ་དངོས་དྲང་གནས་ཀྱི་ཚད་དང་ལྡན་པ་ཅིག་དང་། སྐུ་མདུན་གྱི་དགོངས་པ་ཇི་བཞིན་དུ་ང་ཚོ་མང་གཙོ་ཡང་དག་པ་ཅིག་ཡོང་རྒྱུ་གི་དངོས་དྲང་གནས་ཀྱི་རེ་བ་དང་སྨོན་ལམ་ཡོད། དེ་ང་ཚོ་སྨོན་ལམ་བརྒྱབ་པ་ཙམ་ཙམ་མ་ཟད་མ་ཡིན་པ་སྤྱིར་བཏང་དངོས་དྲང་གནས་ལས་འགུལ་སྤེལ་དགོས་པ་དང་སུ་མི་རེ་ལ་ནུས་པ་རེ་རེ་ཡོད་རེད་པ། མང་གཙོ་ནང་ལོགས་ནས་ང་ཚོ་མི་རེ་ལ་ནུས་པ་རེ་རེ་ཡོད་རེད་པ། སྟོབས་ཤུགས་གཞུང་མར་སྤྲད་ཚར་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་ད་ལྟ་ནུས་པ་ཡོད་རེད། སང་ཉིན་ཡར་ཞི་བདེ་བྱས་པ་ཡིན་ན་དེ་ནས་ནུས་པ་ཅི་རང་ཐོན་གི་མ་རེད། ད་གང་ལ་ར་ལས་དེ་ཚོས་འཛུགས་བཀའ་བསྟན་བྱ་བཞིན་ནས་ཁོ་ཚོས་དངོས་གནས་དྲང་གནས་ཀྱི་དབང་ཆ་སྤྲད་ཀྱི་མ་རེད། ད་ནི་དབང་ཆ་ལག་པ་ནས་ཕྱིར་ལེན་དགོས་པ་ཡིན་ན་ད་དཀའ་ངལ་ཞེ་པོ་ཅིག་ཡོད་རེད། དངོས་གནས་དཀའ་ངལ་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་ད་ལྟ་ནས་ཀྱི་ད་ཤུགས་རྒྱག་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ད་ག་ནང་མི་མ་ཡོད་ཉིད་གི་དངོས་གནས་དྲང་གནས་ཀྱི་སོ་སོ་གི་ གང་ཐུབ་ཅི་ཐུབ་ཀྱི་ཆ་ཤས་ལ་ནི་གི་འཐབ་རྩོད་བྱེད་པ་ནི་ང་ཚོ་ད་ལྟ་ནུས་པ་རྒྱ་ཆེན་པོ་ཞེ་པོ་ཅིག་རེད། ད་མི་མང་པོ་ཚང་མ་ནུས་པ་གཅིག་ཏུ་སྤུངས་པ་ནི་ཁོ་ཚོ་འགྱུར་བ་མི་གཏོང་རོགས་གཏོང་རོགས་པ། འོ་དེ་འདྲ་ཡིན་པ་སོང་ཙང་ང་ཚོ་མི་མང་པོ་གི་རྒྱབ་སྐྱོར་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། དངོས་གནས་ད་མ་དེ་ངས་ད་ག་སེ་སྐད་ཆ་བཤད་ཀྱི་མེད། ད་ག་སེ་ནང་ཚུགས་ཀྱི་རྙོག་དྲ་ཆུང་ཆུང་འདྲ་བོ་ཡིན་པ་ན་ངས་དཀོན་མཆོག་སྐད་ཆ་ཅི་ཡང་བཤད་ཀྱི་མི་འདུག་ང་ཚོ་ད་ལྟ་མང་གཙོ་གནས་ཐུབ་དང་མི་ཐུབ། བོད་པའི་ནང་ལོགས་ནས་གི་མང་གཙོ་ཡོང་དང་མི་ཡོང་དེ་ཐུག་བསྡད་ཡོད་རེད། ད་རྩ་བ་ཡིན་ནས་ཡག་པོ་ཅིག་མ་རེད། ད་ལྟ་འདི་གནས་ཚུལ་ཛ་དྲག་པོ་ཞེ་པོ་ཅིག་རེད། སྐུ་མདུན་ད་ལྟ་ཞལ་བཞུགས་པའི་ཁ་ཐུག་ནས་གི་ང་ཚོ་མང་གཙོ་དེ་གི་རྐང་པ་དེ་བརྟན་པོ་ཅིག་བཙུགས་མ་ཐུབ་པ་ཡིན་ན། དེ་ནས་སྐུ་མདུན་ཞལ་མ་བཞུགས་པ་ཡིན་ན་ད་དཔེ་དཀའ་ལས་ཁག་པོ་རེད། དཀོན་མཆོག་རེད། དེ་ནས་གོང་ནས་འདི་ཉིད་ཟེར་ན་མི་འདུག་མི་རེ་རེ་གི་སྐུ་མདུན་དགོངས་པ་རེ་རེ་རེ་ཁྱེར་ཡོང་དུས། ང་སྐུ་མདུན་ཡིན། ཁོ་སྐུ་མདུན་ཡིན། ཕ་རོལ་ཕ་ཤོ་སྐུ་མདུན་ཡིན་ཟེར་ནས་ངའི་སྐད་ཆ་དེ་སྐུ་མདུན་ཡིན། ཅི་བ་དེ་འདི་གི་དེ་བྱེ་བྲག་སྨྲ་བ་གི་སྡེ་པ་18་ཆ་ཅི་བ་རྩོད་པ་བྱས་ནས་སྡེ་པ་18་ཆ་ནས་བཞུགས་ལ་འགྲིག་མི་ཐུབ་ཅེས་ངོ་སྤྲོད་འདི་དེ་ཡོང་གི་རེད། མི་རེ་ལ་སྐུ་མདུན་དགོངས་པ་རེ་རེ་རེ་ཁྱེར་ཡོང་གི་རེད། སང་ཉིན་ད་ལྟ་སྐུ་མདུན་བཞུགས་བསྡད་པ་ཡིན་ནའང་། ཁོ་ཚོ་དཔེ་དེ་ལོག་སྤྱོད་བྱས་ནས་ཧ་ལས་ཤི་ར། ང་དེ་འདྲ་དོ་སྣང་བྱེད་འདྲ་བོ་མེད། སྐུ་མདུན་དེ་འདྲ་བེད་སྤྱོད་མི་གཞན་པའི་འོག་ལ། སྐུ་མདུན་མི་གཞན་པའི་སྒང་ལ་བེད་སྤྱོད་བཏང་ཡ་ལ་ང་སྔོན་འགྲོ་ནས་འདོད་པ་མེད། སྐུ་མདུན་བེད་སྤྱོད་བཏང་པ་འདི་ཡག་པོ་ཅིག་མ་རེད། ལུགས་སྲོལ་ཡག་པོ་མི་འདུག་ང་ཚོ་བོད་པ་སོ་སོ་གི་མིའི་བསམ་བློ་གི་རང་དབང་དང་སོ་སོ་གི་ཀླད་པ་གི་ནུས་པ་དེ་བཀག་གི་འདུག་ཟེར་ནས་ང་ཡིན་པ་ཡིན་ན་སྐུ་མདུན་བེད་སྤྱོད་བཏང་མཁན་དེ་ཚོ་ལ་ག་དུས་ན་ངོ་རྒོལ་ཡོད། ད་ལྟ་ཡང་མ་ག་རྒྱབ་སྐྱོར་མེད། ད་ཡིན་ནའང་ངས་མ་ནི་ག་ལྷག་གི་ངོ་རྒོལ་ཡོད། ཡིན་པ་ཡིན་ནའང་ད་བསམ་བློ་ཞིབ་མོ་བཏང་ནས་ཡོང་ནས་ཁོ་ཚོས་སྐུ་མདུན་བེད་སྤྱོད་བཏང་ནས། སྐུ་མདུན་བེད་སྤྱོད་བཏང་ནས་ཁོ་ཚོས་སྐུ་མདུན་དགོངས་པ་དང་མི་མཐུན་པ་དེ་བཟོ་གི་འདུག་བསམ་བློ་ཞིབ་མོ་བཏང་ཡོང་དུས་དེ་ཧ་ལས་མ་རབས་ར། ཁོ་ཚོས་སྐུ་མདུན་བེད་སྤྱོད་གཏོང་གི་ཡོད་པ་མ་རེད། སྐུ་མདུན་དགོངས་པ་དེ་འགྲོ་གི་མི་འདུག་སྐུ་མདུན་གྱི་དགོངས་པ་མིན་གི་མིན་གི་ལ་ཡང་སྐུ་མདུན་དགོངས་པ་རེད་ཟེར་ནས་སྐད་ཆ་བཤད་གི་འདུག་དེ་དངོས་གནས་དྲང་གནས་ང་ཚོ་ཉེན་ཁ་ཆེན་པོ་ཞེ་པོ་ཅིག་སླེབས་འདུག་ད་སྐུ་མདུན་ཞལ་མ་བཞུགས་པ་ཡིན་ན་དེ་ནི་ད་ལས་སླ་པོ་ཞེ་པོ་རེད། སྐུ་མདུན་དགོངས་པ་དེ་བེད་སྤྱོད་ག་བཏང་ཐོག་ཏུ་ག་བ་འདྲ་འདྲ་ཆགས་ཀྱི་ཡོད། མི་མང་པོ་ཞེ་པོ་ཅིག་ལྷག་པར་དུ་དབང་ཆ་ཡོད་མཁན་དེ་ཚོ་ག་རེ་འདྲ་འདྲ་རེད། ད་ལྟ་སྐུ་མདུན་ཞལ་བཞུགས་པ་ཡིན་ནའང་ད་དེ་སྐུ་མདུན་བེད་སྤྱོད་ལོག་པ་བཏང་དེ་ཚོ་དངོས་གནས་དྲང་གནས་ཀྱི་བརྩི་བཞག་གི་འདུག་ངས་ད་ལོ་ལྔ་དྲུག་དེ་འདྲ་ངས་ཇི་ལྟར་ཇི་ལྟར་དོ་སྣང་འགྲོ་བཞིན་མེད། ག་དུས་ན་བ་དེ་ཚོ་ལ་དགག་པ་རོ་རྒྱག་གི་ཡོད་རེད་པ། དེ་ནས་ཁོ་རང་ཚོ་སྐུ་མདུན་བེད་སྤྱོད་གཏོང་གི་ཡོད་པ་ཡིན་ནའང་ད་ལྟ་ང་འདྲ་བོ་ཡིན་ན་སྐུ་མདུན་བེད་སྤྱོད་མི་གཏོང་ཡིན་ད་རེད་པ། མི་གཞན་པ་ལ་བེད་སྤྱོད་བཏང་ནག་པོ་མི་བཟོ་ཡིན་དེ་འདྲ་རེད། སྐུ་མདུན་དགོངས་པ་ཡིན་པ་ཡིན་ནའང་སོ་སོ་ལྟ་བ་ཡིན་པ་དེ་གཞི་བཞག་སྒོ་ནས་སྐད་ཆ་བྱེད་དགོས་མ་རེད། སྐུ་མདུན་རྒྱབ་རྩ་རྩ་བ་ནས་འབྲང་གི་མེད། ཡིན་པ་ཡིན་ནའང་ཕར་ཕྱོགས་ཀྱི་དེ་བེད་སྤྱོད་རྐྱང་རྐྱང་བཏང་ནས་གི་སྐུ་མདུན་གྱི་དགོངས་པ་དང་མ་མཐུན་པ་ཅིག་དགོངས་པ་རེད་ཟེར་ནས་གི་སྒྲུབ་ཀྱི་འདུག་དེ་ཚོ་དཔེ་མ་རབས་རེད། དེ་འདྲ་ཡིན་པ་རྒྱུ་མཚན་དེ་ནི་གི་ང་ཚོ་སྐུ་མདུན་གྱི་དགོངས་པ་དེ་ཡིན་པ་དེ་ཡིན་པ། མིན་པ་དེ་མིན་པ་ཟེར་ནས་གི་ཡིན་པ་དེ་སྒྲུབ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། མི་དེ་ཚོ་ལ། དེ་མ་ཡིན་པ་ཡིན་ན་ཁོ་རང་ཚོའི་སྐུ་མདུན་དགོངས་པ་དེ་ལོག་འགྲེལ་རྐྱང་རྐྱང་བྱས་ནས་གི་དེ་ནི་ང་ཚོ་བོད་པ་ལ་མགོ་སྐོར་བཏང་གི་འདུག་འོ་དེ་གི་ང་ཚོ་དེའི་དབྱེ་བ་དེ་གསལ་བོ་ཧ་གོ་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་དེ་སྐུ་མདུན་བེད་སྤྱོད་ལོག་པ་བཏང་ཡིན་ད། དེ་གི་ཡིན་པ་དེ་འདྲ་ཡིན་པ་རྒྱུ་མཚན་ལ་དེ་ནི་གི་ང་ཚོ་སྐུ་མདུན་དགོངས་པ་ཡག་པོ་གཏོང་མཁན་དེ་ཚོ་གི་སྐུ་མདུན་དགོངས་པ་དེ་མི་མང་ལ་ངོ་སྤྲོད་གསལ་བོ་གསལ་རྐྱང་བྱ་ཡ་ལ་འགན་འདུག་ང་ཚོས་སྐུ་མདུན་དགོངས་པ་དེ་མང་པོ་མི་མང་ལ་གསལ་བཤད་མ་བྱས་པ་ཡིན་ན། ད་སྐུ་མདུན་བེད་སྤྱོད་གཏོང་གི་འདུག་སྐུ་མདུན་བེད་སྤྱོད་གཏོང་ནས་སྐུ་མི་གཞན་པ་ལ་དེ་མགོ་ལྕགས་ཤིག་དང་མགོ་ནེམ་ཤིག་བྱས་ན་ཡག་པོ་མི་འདུག་བསམ་ནས་བཞག་བཞག་པ་རེད་པ། དེ་ནས་སྐུ་མདུན་དགོངས་པ་དང་མི་མཐུན་མཁན་དེ་ཚོས་སྐུ་མདུན་དགོངས་པ་རེད་ཟེར་ནས་ཁོ་རང་ཚོས་སྐུ་མདུན་དགོངས་པ་རྫུན་མ་ཅིག་བསྒྲགས་ནས་ད་དག་མ་ཆགས་འགྲོ་གི་འདུག་དེ་ནས་སྐུ་མདུན་དགོངས་པ་དང་ཁོ་ཚོས་སྐད་ཆ་བཤད་རྒྱུ་གི་རྫུན་མ་དགོངས་པ་རྫུན་མ་དེ་དག་མ་ཆགས་ནས་སྐུ་མདུན་དགོངས་པ་དག་མ་ལྷག་ནས་བརྗོད་ཀྱི་ཡོད། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་དགོངས་པ་ཤེས། དགོངས་པ་ཡང་དག་པ་ཤེས་མཁན་དང་གཏོང་མཁན་དེ་ཚོ་ཡིན་གཅིག་མིན་གཉིས་འདི་སྐུ་མདུན་དགོངས་པ་རེད། ཁྱེད་རང་སྐད་ཆ་བཤད་ཡ་དེ་སྐུ་མདུན་དགོངས་པ་མ་རེད། སྐུ་མདུན་དགོངས་པ་བེད་སྤྱོད་ལོག་པ་བཏང་གི་འདུག་ནི་ང་ཚོས་སྒྲུབ་དགོས་དེ་དཔེ་གལ་ཆེན་པོ་ཞིག་རེད་ཤག་དེ་འདྲ་ཡིན་པ་སོང་ཙང་འདི་ང་ཚོའི་གནད་འགག་ཅིག་རེད། ང་ཚོའི་མི་མང་པོ་ཞིག་ཅིག་ད་དེ་ཆོས་སུ་མི་འདུག་ད་ག་ཟེར་བསམ་ཤག་དེ་ནི་མ་རེད། ད་ལྟ་དེ་སྐུ་མདུན་བེད་སྤྱོད་ལོག་པ་བཏང་ཡིན་དཔེར་ན་ཐུབ་བསྟན་ཐོགས་མེད་ད་ཧ་ལས་རེད་ཤག་ཁོ་རང་ཚོ་མ་མཐུན་པ་ཚང་མ་སྐུ་མདུན་གྱི་དགྲ་བོ་རེད། ཅོག་ལེ་རེད་ཤག་རང་བཙན་རྩོད་མཁན་ན་སྐུ་མདུན་གྱི་དམ་སྲི་ལོག་པ་རེད་ཤག་དེ་ནས་སྲིད་སྐྱོང་བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱས་ཡིན་པ་ཡིན་ནའང་དམ་སྲི་ལོག་པ་རེད་ཤག་དེ་ནས་འདི་ཁོ་རང་དང་མི་མཐུན་པ་ཚང་མ་སྐུ་མདུན་ལ་མི་དགའ་མཁན་རེད་ཤག་གལ་སྲིད་མི་བདེན་པ་ཡིན་ན་ཁྱེད་རང་ཚོས་ཐུབ་བསྟན་ཐོགས་མེད་ཀྱི་བི་ཌི་ཡོ་ལྟ་དང་། ཁོ་རང་མི་མཐུན་པ་ཚང་མ་དམ་སྲི་ལོག་པ་རེད། དེ་འདྲ་ཞིག་སྐད་ཆ་བཤད་ཀྱི་འདུག་ག་རེ་རེད། ཁོ་རང་བི་ཌི་ཡོ་ཁྲི་གཅིག་བཟོས་ན་འདྲ་གི་འདུག་སྟོང་གཅིག་བཟོས་ན་འདྲ་གི་འདུག་བརྒྱ་ཕྲག་ཁ་ཤས་བཟོས་ན་འདྲ་གི་འདུག་ནང་དོན་བརྗོད་གཞི་དེ་རེད། དེ་མ་གཞི་གཞན་པ་མི་འདུག་དྲི་བའི་གཙོ་བོ་དེ་ག་རེ་ཟེར་གྱི་འདུག་ན། ཁོ་རང་ལྟ་བ་དེ་ཁྱེར་ནས་གི་དེ་ནས་གཞན་པ་དེ་ཁོ་རང་ལྟ་བ་དེ་ཟེར་གྱི་མི་འདུག་དེ་ནས་སྐུ་མདུན་གྱི་སྐད་ཆ་གསུངས་པ་གཅིག་དང་མཉམ་པོ་གི་སྒྲུབ་ནས་གི་དེ་ནས། ཁོ་སྐུ་མདུན་གྱི་མི་དགའ་ནས་ཟེར་ནས་གི་དེ་ནས་དེ་འདྲ་བྱས་ནས་གི་ད་ལྟ་མི་མང་པོ་ཞིག་ཅིག་དེ་འདྲ་བྱས་ནས་གི་ཐུབ་བསྟན་ཐོགས་མེད་གི་དེ་ལོག་བཤད་མང་པོ་འདུག་ ཞིག་ཡོད་རེད་བ། ད་སྐུ་མདུན་དགོངས་པ་རེད་བསམ་ནས་གི་མི་མང་པོ་ཞིག་གིས་སྐུ་མདུན་སོང་སྐུ་མདུན་དང་མི་དེ་ཚོའི་བར་ལ་འཁྲུག་ཆ་བཟོས་ནས་གི་མི་མང་པོ་ཁ་ཅིག་སྐུ་མདུན་ལ་དེ་ཐག་རིང་པོ་ཆགས་གི་བཟོས་ད་དེ་ཐ་མི་དེ་ཚོས་སྐུ་མདུན་དགོངས་པ་དེ་བེད་སྤྱོད་ལོག་པ་བཏང་ནས་གི་ཞིབ་འཇུག་ཡག་པོ་བྱས་ནས་ཉན་ནས་ཡོང་ན་ད་ཆགས་འདུག་དགོངས་འགྲེལ་ནས་ཆགས་འདུག་དེ་འདྲ་ཡིན་པ་སོང་ཙང་ཐུབ་བསྟན་ཐོགས་མེད་རིགས་གཞན་པོ་དེ་ཚོས་རྩ་བ་ནས་གི་སྐུ་མདུན་དགོངས་པ་བེད་སྤྱོད་ལོག་པ་གཏོང་རྒྱུ་ད་ང་ཚོ་ཡིན་གཅིག་མིན་གཉིས་ལོག་པ་གཏོང་གི་འདུག་ལོག་འགྲེལ་བྱ་གི་འདུག་ཟེར་ཏེ་ནང་མི་ཡུལ་ཉན་གི་མི་འདུག་འོ་དེ་ཞོར་དུ་གསལ་བཤད་ཅིག་ཡིན། འོ་དེ་ནས་ཚང་མ་ལ་ཐུགས་རྗེ་ཆེ། ད་ངས་སྐད་ཆ་ཞེ་པོ་བཤད་ཡིན། དེ་ནས་ཚང་མ་ལ་ཐུགས་རྗེ་ཆེ། རེད་རེད། སྐུ་མདུན་ད་ལྟ་དེ་བཙན་པོ་བཙན་ལྷ་པོ་ཟེར་གྱི་འདུག་རེད་བ། རེད། སྐུ་མདུན་གྱི་དགོངས་པ་དང་སྐུ་མདུན་བེད་སྤྱོད་ལོག་པ་གཏོང་ཉིན་ད་ག་ནས་ཁྱེད་རང་གསུངས་པ་ད་ག་ནང་བཞིན་དུ་ལོག་པ་རེད། ཁོ་ཚོ་མང་པོ་ཞིག་གིས་སྐུ་མདུན་གྱི་གསུང་རེད་ནས་བསྒྲུབས་ནས་ང་ཚོས་ད་སྐུ་མདུན་གསུང་ཤག་བྱས་ནས་གི་དེ་ནས་མགོ་གནོན་ཚིག་གི་འདུག་སྐུ་མདུན་གསུང་རེད་མི་འདུག་མང་པོ་ཞིག་གིས། དེ་ནས་ཁོ་ཚོ་ད་ག་ལ་འགྲེལ་བཤད་ལོག་པ་བྱས་ནས་གི་གི་འོ་དེ་འདྲ་བྱས་ནས་ཁོ་རང་ཚོ་ཁེ་ཕན་སྒྲུབ་ཐབས་དང་ཁོ་རང་ཚོ་ལག་པ་ལ་དབང་ཆ་རག་ཐབས་དེ་འདྲ་བེད་སྤྱོད་བཏང་གི་འདུག་དེ་འདྲ་ཡིན་པ་སོང་ཙང་སྐུ་མདུན་དང་སྐུ་མདུན་གསུང་ནས་ལོག་པ་བཤད། སྐུ་མདུན་གསུང་དང་སྐུ་མདུན་བེད་སྤྱོད་ལོག་པ་གཏོང་གཉིས་ཀ་ལོག་པ་བཤད་དང་། ལྷག་པར་དུ་སྐུ་མདུན་གསུང་ལ་ལོག་འགྲེལ་བྱས་ནས་འགྲེལ་བཤད་རྒྱག་མཁན་ཚོ་ལ་ངེས་པར་དུ་ང་ཚོ་དེ་ངོས་འཛིན་བྱེད་ཡ་དང་དགག་པ་རྒྱག་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ལ་དགག་པ་ཡག་པོ་ཅིག་མ་བརྒྱབ་པ་ཡིན་ན་ཁོ་ཚོས་སྐུ་མདུན་བེད་སྤྱོད་ལོག་པ་བཏང་ནས་ང་ཚོའི་སྤྱི་ཚོགས་འདི་ལ་བདེ་འབབ་བཅུག་གི་མི་འདུག་སྐྱིད་པོ་བདེ་མོ་སུ་ཡོང་དངོས་གནས་བཅུག་གི་མི་འདུག་དེ་འདྲ་ཡིན་ད། འོ་དེ་འདྲ་ཡིན་ད་ནི་དེ་འདྲ་ཡིན་པ་སོང་ཙང་རྣམ་པ་ཚང་མ་གི་ངོ་དྲང་ནས་ཤུགས་རྒྱབ། སེམས་ཤུགས་མ་ཆག་འཐབ་རྩོད་ནང་ནས་དཀའ་ངལ་ཡོང་གི་རེད། འཐབ་རྩོད་ཟེར་བ་དཀའ་ངལ་རེད་བ། དཀའ་ངལ་མེད་པ་ན་དེ་ནི་གྲུབ་འབྲས་ཡོད་མ་རེད། འོ་དེ་འདྲ་ཡིན་པ་སོང་ཙང་གནས་སྐབས་དཀའ་ངལ་ག་ཚོད་འཕྲད་པ་ཡིན་ནའང་ང་ཚོས་མུ་མཐུད་དུ་དཀའ་ལས་བརྒྱབ་ནས་གི་མང་གཙོ་སྲུང་སྐྱོབ་ཁྲིམས་ཀྱི་སྐྱོང་དབང་སྒྱུར་ཡག་པོ་ཅིག་ཡོང་རྒྱུ། འོ་དེ་ནས་ངོ་དྲང་ནས་གི་འདི་སྐུ་མདུན་མང་པོ་གསུངས་དང་གསུངས་པ་ནང་བཞིན་དུ་མང་གཙོ་དེ་ཡག་པོ་ཅིག་ཡོང་ཡ་ལ་ང་ཚོས་ངོ་དྲང་ནས་གི་ཤུགས་རྒྱག་དགོས་འདུག་འོ་དེ་ནས་ཚང་མ་ལ་ཐུགས་རྗེ་ཆེ། ངོ་དྲང་ནས་གི་ཐུགས་རྗེ་ཆེ།